ཨེ་མ་ཧོ། བསླབ་གསུམ་བསྟན་པའི་བདག་ཉིད་འགྲོ་བའི་མགོན། ཀུན་མཁྱེན་ཉི་དབང་རྣམ་རོལ་དགོངས་རྩལ་དུ། རྫོགས་ལྡན་སྔགས་ཀྱི་གནས་ལུགས་རྫོགས་པ་ཆེ། བསྟན་པ་འཛིན་སྐྱོང་ཕྲིན་ལས་རྣམ་པ་དང་། ཡོངས་འཛིན་མ་ཡི་དབང་པོ་གསོལ་བ་འདེབས། ཨོ་ལགས་སོ། ད་སྐྱབས་རྗེ་ཡོངས་འཛིན་མ་ཡི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་སྒོ་ནས། ད་ང་ཚོ་ཁ་སང་གི་འདི་ཆོས་རིག་ལས་ཁུངས་ཀྱི་ནས་འདི་ན་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ནས་ཡང་འདི་ན་ག་རེ་ཟེར་དགོས་རེད། བོན་གྱི་གདན་ས་ཁག་གི་སློབ་གཉེར་བྱེད་སྟངས་ཀྱི་སྒོ་ནས་ནས་སྐད་ཆ་ཁ་ཤས་ཤིག་བཤད་དགོས་རེད་ལབ་གི་འདུག་དེ་ཡིན་དུས་ད་ལྟའི་དང་པོ་ཨ་ནི་ག་རེ་ཟེར་ན། བོན་གྱི་གདན་ས་ཁག་གི་ད་དཔེར་ན་གདན་ས་ཁྲི་བརྟན་ནོར་བུ་ཟེར་འདྲ་བོ་ཞིག་གི་ཨ་ནི་ད་སློབ་གཉེར་བྱེད་སྟངས་ཀྱི་རིམ་པ་དེ་བཤད་དགོས་ཀྱི་འདུག་དེ་ཡིན་དུས་དེ་མ་ཞུས་སྔོན་ལ་དང་པོ་ཨ་ནི་ག་རེ། གཡུང་དྲུང་བོན་གྱི་ལུགས་ལ་སྤྱིར་བཏང་གི་བཤད་སྒྲུབ་ཀྱི་བསྟན་པ་ཟེར་ཡ་དེ་གི་ཨ་ནི་ག་རེ་བྱུང་རིམ་ག་འདྲ་ཞིག་ཡིན་པ་དང་། དེ་ནས་རིམ་བཞིན་དུ་མར་ཨ་ནི་གདན་ས་ཁག་ལ་དར་ཚུལ་དེ་དང་། དེ་ནས་འདི་ད་ང་ཚོ་ཁྲི་བརྟན་ནོར་བུ་རྩེ་གི་སློབ་གཉེར་གྱི་བྱེད་སྟངས་རིམ་པ་གང་ཡིན་པ་དེའི་རྣམ་པ་གཉིས་ཀྱི་སྒོ་ནས། ས་བཅད་གང་དུ་ཕྱེ་ན་ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་ཕྱེ་ན་དྲན་སོང་། ད་གང་ལྟར་འདིའི་ནང་ལ་ཨ་ནི་ད་རྒྱས་ཤིང་རྒྱས་པ་ཡིན་ན་དེ་རིང་ནི་མ་རེད། བཤད་དགོས་ན་ཡང་ཏོག་ཙམ་དུས་ཚོད་ཐུང་ཐུང་གི་ཡིན་དུས། ཨ་ནི་རྫོགས་ཐུབ་ཡ་མི་འདུག་ར། ཡིན་ནའང་ད་ས་བཅད་འདྲ་བོ་ཞིག་ནི་ད་གང་ལྟར་ཡང་མ་ལ་དོ་ཡང་གཡུང་དྲུང་བོན་གྱི་ལུགས་ལ་ག་རེ་བཤད་སྒྲུབ་ཀྱི་བསྟན་པ་ག་འདྲ་ཞིག་ཡིན་ན་བསམ་པ་གི་ཨ་ནི་ཡང་ཁ་ཤས་ལ་ཡང་ག་རེ་ཟེར་དགོས་རེད། ལྟ་འདོད་ཡོད་ཀྱང་ག་འདྲ་ཞིག་ནི་ལྟ་དགོས་མ་ཤེས་པ་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཡང་ཅིག་ས་བཅད་མ་གཏོང་བསམ་ཚུལ། ད་གང་ལྟར་ས་བཅད་ཙི་ག་ང་དང་ཅིག་ཨོ་འདི་འདྲའི་འདི་འདྲའི་ཞིག་ལ་ལྟ་དགོས་ཀྱི་འདུག་ཨ། འདི་འདྲའི་འདི་འདྲའི་ཞིག་ལ་རེད་འདུག་ཨ་བསམ་ཅིག་གི་ཨ་ནི་ག་རེ་ངོ་སོ་ཡོང་བ་ཆེད་དུ་ཨ་ནི་དེ་འདྲའི་ཟིག་ཞུ་བ་ཡིན། དང་པོ་ཨ་ནི་ཐོག་མར་ད་བོན་ཟེར། གཡུང་དྲུང་གི་བོན་ཟེར་གི་འདུག་ཨ། ད་གང་ལྟར་བོན་ཟེར་ཡ་དེ་ས་ངོ་མ་ངོ་མ་གི་སྟོན་པ་གཤེན་རབ་མ་བྱུང་བའི་སྔ་རོལ་གི་ཨ་ནི་གདོད་མའི་ཆོས་ལུགས་ཟིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་བོན་ཟེར་ཡ་དེ། དེ་གི་ཆོས་ལུགས་དེའི་ནང་ལ་ད་འཚེ་བ་དང་ཨ་ནི་དམར་མཆོད་ལ་སོགས་པའི་ཨ་ནི་རིགས་མང་པོ་ཞིག་འདུས་བསྡད་ཡོད་དུས། སྟོན་པ་གཤེན་རབ་ད་ཡང་ད་བསམ་བཞིན་དུ་འཇིག་རྟེན་འདིར་ཨ་ནི་སྐྱེ་བ་བཞེས་ཀྱིས། དེ་ནས་ཁམས་གསུམ་སེམས་ཅན་མཉམ་པའི་ཆ་ལ་མི་འཇོག་པར། གཅིག་བསད་གཅིག་གསོད་བྱ་ཡི་བོན་ནི་བདག་གིས་མི་ཤེས་སོ། དེ་ལ་ལོག་པར་བྱ་ཡི་ཨ་ནི་བྱ་རུ་མི་རུང་ངོ་ཟེར་ནས་དེ་འདྲའི་གི་བཀའ་གནང་བྱས། དེ་ནས་ཨ་ནི་དམར་མཆོད་དེ་ཚོ་ཡང་ཨ་ནི་ཕར་ཨ་ནི་ག་རེ་མེད་པ་བཟོས། དེ་འདྲའི་གི་ཨོ་དེ་འདྲའི་ཅིག་ནས་ཨ་ནི་འཚེ་བ་མེད་པའི་ཆོས་ལུགས་ཟིག་སྲོལ་བཏོད་པ་རེད། དེ་ལ་སངས་རྒྱས་གཡུང་དྲུང་བོན་ཟེར། ཨོ་དེ་འདྲའི་ཅིག་ནས་ཨ་ནི་ད་གང་ལྟར་གཡུང་དྲུང་གི་བོན་སྲོལ་བཏོད་པ་དེ་འདྲའི་འདྲ་ཞིག་རེད། དེ་ནས་ད་གང་ལྟར་སྲིད་པ་འཇིག་རྟེན་གྱི་ཁམས་འདི་དེ་ལ་ཨ་ནི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ཡང་སོ་སོ་གི་ཆོས་ལུགས་ཚང་མ་གི་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཆགས་བསྡད་པ་རེད། ཨོ་དེའི་ནང་ནས་ཡང་བདེ་བ་སྒྲུབ་པའི་ཐབས། ད་གང་ལྟར་སོ་སོ་སོ་ཆོས་ལུགས་རེ་རེ་རེ་ནང་ལ་ཨ་ནི་མ་འདྲ་བ་ཨ་ནི་སོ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 ་གི་ཨ་ནི་ལུགས་བཞིན་བྱས་ནས་འགྲོ་གི་ཡོད་རེད། ང་ཚོ་གཡུང་དྲུང་བོན་གྱི་ལུགས་བྱས་པ་ཡིན་ན་ཡང་། ད་གང་ལྟར་ཨ་ནི་ག་རེ་ཟེར་ན་བདེ་བ་ཟེར་དེ་སྒྲུབ་སྟངས་དེ་ལ་སྤྱིར་བཏང་ཨ་ནི་མང་པོ་རེད། མདོར་བསྡུས་ན་གང་ལྟར་ན་ཨ་ནི་སྤང་སྒྱུར་གྲོལ་གསུམ་གྱི་ཨ་ནི་ག་རེ་ཉམས་ལེན། ཨོ་དེ་ཆགས་བསྡད་ཡོད་རེད། སྤང་སྒྱུར་གྲོལ་གསུམ་གྱི་ཉམས་ལེན་དེ་ཆགས་བསྡད་དུས། ད་སྤང་སྒྱུར་གྲོལ་གསུམ་གྱི་ཉམས་ལེན་དེ་ལ་ཨ་ནི་ད་དང་པོ་ཨ་ནི་ག་རེ་ཟེར་ན། དེ་གི་ཉམས་ལེན་གྱི་རྩ་བ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་བ་ཡིན་ན། ཉམས་ལེན་གྱི་རྩ་བ་དེ་ཐོས་བསམ་འཆད་ཉན་ལ་རག་ལས་ཟེར་བ་ཡོད་རེད། ཉམས་ལེན་གྱི་རྩ་བ་དེ་ཨ་ནི་ད་གང་ལྟར་བཤད་པ་དང་སྒྲུབ་པ་གཉིས་ཀྱི་སྒོ་ནས་ཨ་ནི་ལམ་སྲོལ་འདི་ད་དེ་འདྲ་ཞིག་སྐྱོང་དགོས་པ་ཡོད་རེད། དེས་ན་ཨ་ནི་ག་རེ་ཟེར་ན་རྗེ་མཉམ་མེད་ཆེན་པོ་ཡང་དེ་ཚོ་ལས། ལྟ་སྤྱོད་སྒོམ་པ་རྟགས་འཇུག་ཕྲིན་ལས་ལ་སོགས་ཁྱད་པར་ཅན་ལ་འཇུག་ཀྱང་མ་ནོར་བར་ཉམས་སུ་ལེན་པ་ནི་བྱང་ཆུབ་སྒྲུབ་པའི་གནས་ཡིན་ཏེ་ཟེར། དེ་མེད་ན་འབྲས་བུ་སངས་རྒྱས་ཞིག་ཐོབ་པའི་ཐབས་མེད་པའི་ཕྱིར་རོ་ཟེར་ཏེ། དེ་ཡང་ཚར་གཅོད་པ་དང་རྗེས་འཛིན་པ་གཉིས་ལས་བྱུང་བ་ཡིན་ལ། ཨོ། དེ་མ་ནོར་བ་ནི་རྩོད་པ་ཁྱད་པར་ཅན་ལས་འབྱུང་བ་ཡིན་ཏེ། དཔེར་ན་རྟག་ཆད་བསྲེགས་པའི་གསེར་བཞིན་ནོ་ཟེར་ནས་དེ་འདྲའི་གི་ཨ་ནི་ག་རེ་ཟེར་ན། ད་ཨ་ནི་བཀའ་གནང་བ་དང་། ཡང་ན་རྩོད་པ་ཁྱད་པར་ཅན་གྱིས་མ་ཟིན་པའི་གོ་བ་ལ་ཡང་དག་པའི་དོན་གྱིས་འཆར་དཀའ་སྟེ། དཔེར་ན་ལོང་བ་ལྷ་ཁང་དུ་ཕྱིན་ནས་ལག་ཏུ་རྫས་ཁྲ་བོ་གཏད་པ་བཞིན་ནོ་ཞེས་དེ་འདྲའི་གི་ཨ་ནི་རྩོད་པ་དེ་དཔེ་ཉམས་ལེན་གྱི་རྩ་བ་དང་ཨ་ནི་ག་རེ་རྩོད་པ་དེ་མེད་དུ་མི་རུང་བ་ཉམས་ལེན་ལ་ཨ་ནི་བླ་མ་མང་པོ་ཞིག་གིས་དེ་འདྲ་ཞིག་གསུངས་ཡོད་རེད། ཨོ་དེའི་ནང་ནས་ད་དང་པོ། ད་གང་ལྟར་འཆད་ཉན་དེ་རེད་ཟེར་བ་རེད། ད་འཆད་ཉན་དེ་ཡིན་པ་ལ་འཆད་ཉན་གྱི་ཨ་ནི་ག་རེ་ཁུངས་དང་ལོ་རྒྱུས་ཨ་ནི་ཡང་མ་ཤེས་ཡ་ན་རང་འཆད་ཉན་རེད་ལབ་པ་ཡིན་ན་ཡང་ཏོག་ཙམ་ ད་གང་ལྟར་དཔེར་ན་ལོ་རྒྱུས་ཁོངས་ནས་མ་བཤད་ན་ཡིད་མི་ཆེས་པའི་རྒྱུ་རུ་འགྱུར་ཟེར་ཡ་ནང་བཞིན་གི། ད་གང་ལྟར་ལོ་རྒྱུས་དེ་བཤད་པ་ཡིན་ན། ད་གང་ལྟར་ཤེས་རབ་ཀྱི་བསྟན་པ་འདི་ཡང་རྩ་ཆེན་པོ་ཡིན་པ། ཨ་ནི་ག་འདྲ་ཞིག་ཡིན་པ་དང་དེ་ལ་ཡང་ཡིད་ཆེས་དེ་ཨ་ནི་ག་རེ་མ་འདྲ་བ་ཞིག་རྙེད་གི་ཡོད་དུས། འོ་ད་གང་ལྟར་འདི་ན་གཡུང་དྲུང་བོན་གྱི་བསྟན་པའི་བཤད་སྒྲུབ་ཀྱི་བསྟན་པའི་བྱུང་རིམ་མདོར་བསྡུས་ཡ་ཟིག་བཤད་རྒྱུ་དེ་ཡིན། དང་པོ་ཐོག་མར་བཤད་སྒྲུབ་ཀྱི་བསྟན་པ་ཟེར་ཡ་དེ་སྟོན་པ་རྫོགས་པའི་སངས་རྒྱས་ཤེས་རབ་མོ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ཨ་ནི་ག་རེ་ཟེར་ན། འཇིག་རྟེན་འདི་ཁམས་འདིར་ཨ་ནི་ག་རེ། དཔེར་ན་སྤྱི་ལོ་སྔོན་གྱི་ལོ་16000། རྒྱ་མི་ཨ་ནི་17གི་ཤིང་ཕོ་བྱི་ཡ་གི་ལོ་ལ་ཨ་ནི་སྐུ་འཁྲུངས་བྱས། ཨ་ནི་ཁོང་གི་མཛད་པའི་ཆ་ལ་ཡང་ད་མང་པོ་ཡོད་གོ་རེད། ད་མཛད་པ་60ཟེར་ག་འདྲ་བོ་དང་མང་པོ་ཞིག་ཡོད་གོ་རེད། དང་ད་མདོར་བསྡུས་ན་མཛད་པ་ཆེན་པོ་12གི་ནང་དུ་འདུ་བ་ཡོད་རེད། མཛད་པ་12གི་ནང་ཚན་རྣམ་པ་འཕེལ་བའི་མཛད་པ་དེ་དང་། བཀའ་འགོ་ཐོག་ས་བར་གསུམ་གྱི་ནང་ནས་ཀུན་རྫོབ་དྲང་དོན་གཙོ་བོར་སྟོན་པའི་རྒྱལ་གྱི་ལོ་མཛད་12ཀྱི་ཨ་ནི་ག་རེ་མཛད་པ་རྫོགས་ནས་དང་ཨ་ནི་ག་རེ་ཟེར་ན་རང་གཡུང་དྲུང་དགུ་བརྩེགས་ཀྱི་རི་ལ་ཨ་ནི་སྟོན་པ་གཤེན་རབ་ཕེབས་ཀྱི། དེ་ནས་ཐུགས་སྲས་མ་ལོ་དང་ཡ་ལོ་གཉིས་ལ་མཇལ་ནས་ཁོང་གཉིས་ལ་ཨ་ནི་ལྷ་སྲིན་གྱི་འཁྲུག་འབུ་ནག་པོ་དགྲ་ཆོས་ཀྱི་གསོན་པོ་འཕྲང་བོ་དག་པའི་ལྷ་མི་དཀར་པོ་དང་གསུམ་ཟེར་ན་ཨ་ནི་ག་རེ་ཟེར་ན། དེ་འདྲ་གི་རྒྱུ་གསུམ་གཏན་ལ་ཕབ་པ་རེད། དེའི་ནང་ནས་ཀྱང་ཨ་ནི་དགྲ་ཚེ་གཉིས་ནས་ད་དང་པོ་དགྲ་ཚེ་གཉིས་སུ་བྱུང་བའི་སྣོད་12ཡིན་ནོ་ཞེས་པའི་དགྲ་ཚེ་གཉིས་ལ་ཡང་ཨ་ནི་ག་རེ་དཔེར་ན་ཚད་མ་རིག་པའི་བོན་སྡེ་འདྲ་བོ་ཞིག་ཡིན་ན་ཨ་ནི་དྲི་བ་རྟགས་གསལ་སྒྲོན་མེ་དེ། རྩོད་པ་སྒྲུབ་འབྲས་བཀྲ་ཡོད་དེ། སྤོང་བ་རྒོལ་བ་ཚར་གཅོད་དེ། སློང་བ་ཀུན་འབྱུང་ཡང་ཡོད་དེ། འགལ་བ་མུན་དུ་སྤངས་ཡོད་དེ། མཐུན་པ་རང་ལུགས་བཞག་པའི་དེ། མཐར་ཕྱིན་བོན་ཉིད་བརྡ་སྤྱོད་དེ་ཞེས་ཚད་མ་སྡེ་བདུན་དུ་གྲགས་པའི་གཞུང་དེ་ཨ་ནི་ག་རེ་ཚད་མ་སྡེ་བདུན་གྱི་གཞུང་དེ་ཨ་ནི་ག་རེ་གཏན་ལ་ཕབ་རྗེས་དེ་ནས་ཨ་ནི་ཐུགས་སྲས་ཡ་ལོ་ལ་གཉེར་དུ་གཏད་ནས་དེ་ནས་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་གི་ཨ་ནི་ག་འཆད་རྩོད་རྩོམ་གསུམ་བྱེད་པའི་ཨ་ནི་ཐོག་མར་ཨ་ནི་འགོ་དེ་ནས་བརྩམས་པ་ཡིན་པ་རེད། དེ་ནས་བཤད་སྒྲུབ་ཀྱི་སྡེ་དེ་ལ་ཡང་དེའི་སྐབས་སུ་ག་རེ་རེད་ཟེར་ན་ཐུབ་པ་ཕྱིའི་སྒྲོ་འདོགས་གཅོད་པ་བཀའ་གཞུང་ཉན་བཤད་ཀྱི་སྡེ་ཟེར་ཡ་དེ་དང་ཡང་དག་དོན་ལ་འཇུག་པ་ཞང་གྲོང་མུ་སྟེགས་དགོན་པའི་སྡེ་ཟེར་ག་འདྲ་བོ་དང་། ཨ་ནི་བཞུགས་པ་རྩེ་གཅིག་སྒྲུབ་པའི་རི་ཆོས་སྡེ་ཚོགས་ཀྱི་སྡེ་དང་བཞུགས་པ་མཐར་ཕྱིན་སྒྲུབ་པའི་བྲག་དགོན་དཀའ་ཐུབ་ཀྱི་སྡེ་ཞེས་ཨ་ནི་སྡེ་ཆེན་པོ་བཞི་ཅིག་སྲོལ་ཕྱེས་ནས་དེ་ནས་བཤད་སྒྲུབ་ཀྱི་བསྟན་པ་ཨ་ནི་ད་གང་ལྟར་བཤད་སྒྲུབ་ཀྱི་བསྟན་པ་དེ་དེ་ནས་དར་བ་གྱིས་དེ་ནས་གདོང་སོ་མི་ཆོས་ལ་སོགས་ལ་ཨ་ནི་ག་རེ་ཟེར་ན། དེ་ནས་སློབ་ཚོགས་ཨ་ནི་དེའི་སྐབས་སུ་ད་ཧ་ཅང་གི་མང་པོ་བྱུང་བ་རེད། དེ་ནས་དཔེར་ན་ཕྱི་ལོ་སྔོན་གྱི་ལོ་ཨ་ནི་6016འབྱུང་ལྡན་167གི་ཤིང་འབྲུག་གི་ལོ་ལ་ཨ་ནི་ག་རེ་སྟོན་པ་གི་ཨ་ནི་གསུང་གི་མྱུར་བོན་དེ་ཨ་ནི་ག་རེ་ཟེར་ན་གདོང་སོ་མི་འཇིག་རྟེན་འདི་བྱོན་གྱི། དེ་ནས་འོག་མིན་གྱི་ལུང་རིང་གི་གནས་སུ་ད་སྟོན་པ་གཤེན་རབ་ཀྱི་བཀའ་ཐམས་ཅད་ཚུར་བསྡུས་ཀྱི། ད་གང་ལྟར་བཀའ་བསྡུ་དང་པོ་དེ་སྟོན་པ་གཤེན་རབ་ཀྱི་དགུང་ལོ་དེ་ག་རེ་ཟེར་ན་22འི་སྐབས་ཟེར་བ། ཨ་ནི་སྲིད་ཁང་དཀར་ནག་བཀྲ་གསུམ་ལ་ཨ་ནི་ཐོག་མར་བསྡུས་པ་རེད། དེའི་རྗེས་སུ་ད་ཨ་ནི་ག་རེ་སྟོན་པ་སྐུ་མྱ་ངན་ལས་འདས་ནས་རྗེས་སུ་ཨ་ནི་ག་རེ་གདོང་སོ་མི་ཆོས་སྡེ་དྲུག་དེ་ཨ་ནི་འོལ་མོ་ལུང་རིང་དུ་བྱོན་ནས། སྟོན་པ་གཤེན་རབ་ཀྱི་བཀའ་ཐམས་ཅད་དེ་ཨ་ནི་ག་རེ་ཟེར་ན་སྟོན་པ་གཤེན་རབ་རང་གིས་གསུངས་པ་ནང་བཞིན་དུ་ཨ་ནི་ག་རེ་ཟེར་ན་འདོམས་པའི་རྒྱུན་དུ་རྒྱུ་བྱས་ལ་འཁོར་རྣམས་བཀའ་ཡི་བསྡུ་བ་བྱས་ཞེས་གསུངས་པ་ནང་བཞིན་དུ་ཨ་ནི་ག་རེ་བཀའ་ལ་ཨ་ནི་མདོ་འབུམ་རྒྱུད་མཛོད་ཨ་ནི་ག་རེ་སྡེ་ཚན་བཞི་རུ་ཕྱེ་ནས། དེ་ནས་གང་ལྟར་བཀའ་བསྟན་ཐམས་ཅད་ལ་ཨ་ནི་འགྲེལ་བ་ཕལ་ཆེར་མ་བཏབ་པ་མེད་ཟེར་དེ་འདྲའི་གི་ཨ་ནི་བཀའ་ལ་དགོངས་པ་ཨ་ནི་དགོངས་འགྲེལ་འདྲ་བོ་མ་བརྩམས་པ་མེད་དེ་འདྲའི་འདྲ་བོ་ནི་བྱེད་དགོས་རེད་ལོ་རྒྱུས་དེ་ཚོའི་ནང་ལ། འོ་དེ་འདྲའི་རྗེས་ནི་གང་ལྟར་ཉན་བཤད་ཀྱི་སྲོལ་དེ་སོང་བ་རེད། དེ་ནས། དེ་ལ་ཁོང་གི་སློབ་མ་དེ་ལ་སྤྱི་བཏང་གི་སློབ་ཚོགས་མང་པོ་འཕེལ་བ་རེད་དང་ཡིན་ནའང་དེའི་ནང་ནས་གཙོ་བོ་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ནས་བཤད་གི་རེད། འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ཡ་དེ། དཔེར་ན་སྟག་གཟིག་ལ་མཁས་པ་མི་ཚ་ཏྲ་ཡ་དང་གུ་ཧ་ལ་ཕ་ར་ཡ་གཉིས་ཀྱིས། ཞང་ཞུང་གི་མཁས་པ་ལ་སྟོང་ལྗོངས་མཐུ་ཆེན་གྱིས། རྒྱ་གར་གྱི་མཁས་པ་ལ་ལྷ་བདག་ངག་གྲོལ་གྱིས། རྒྱ་ནག་གི་མཁས་པ་ལ་ལེགས་ལྡན་སྔོན་པོ། ཁྲོ་ཆུ་མཁས་པ་ལ་གསེར་ཏོག་སྐྱེ་འཇམ་ཟེར་ཏེ་ཨ་ནི་ག་རེ། གང་ལྟར་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་གི་ཡོད་རེད། ལོ་ཙཱ་བ་ཆེན་པོ་དྲུག་རེད། ད་གཙོ་བོ་གི་ཁོང་རྣམ་པས་ག་རེ་བྱས་ཡོད་རེད་ད་ན་ཨ་ནི་ག་རེ། སྤང་ལམ་གཙོ་བོར་བསྟན་པ་ཕྱི་རྒྱུད་ཀྱི་བཀའ། ཨ་ནི་རྒྱུ་ལམ་གཙོ་བོར་བསྟན་པ་ནང་རྒྱུད་ཀྱི་བཀའ། གྲོལ་ལམ་གཙོ་བོར་བསྟན་པ་སངས་རྒྱས་བཟོ་ནི་ད་གང་ལྟར་མདོ་སྔགས་རྫོགས་གསུམ་གྱི་གཞུང་དེ་དག་ཐམས་ཅད་དེ་ཨ་ནི་ག་རེ་ན། གདོང་སོ་མི་ཆོས་ནས་ཨ་ནི་ག་རེ་ན་ཚུལ་བཞིན་ཞུས་ཏེ་དེ་ནས་སོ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 ་གི་སྒྲ་སྐད་ཇི་བཞིན་དུ་མཁས་པ་སོ་སོ་གི་ཡུལ་སྐད་དང་ཡ་མཐུན་པ་གི་དེ་འདྲའི་གི་ཨ་ནི་ག་རེ་ན། ག་རེ་ན་སྐད་དུ་བསྒྱུར་ནས་དེ་ནས་ཡུལ་སོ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 ་ལྟ་བ་དེ་འདྲའི་ཞིག་རེད། དེ་བཞིན་དུ་ཡང་རྒྱལ་སྲས་མི་ལུས་བསམ་ལ་གི་ཨ་ནི་རྒྱ་མཁར་བར་ཆོད་ཀྱི་གནས་སུ་ཡང་ཐེག་ཆེན་གྱི་སྒོམ་གྲྭ་དང་མཁར་ཆེན་བཞི་ལ་ཨ་ནི་མཐུ་ཆེན་གྱི་སྒྲུབ་གྲྭ་ཟེར་ནས་ཨ་ནི་ག་རེ་སྒོམ་སྒྲུབ་ཀྱི་སྡེ་མང་པོ་ཞིག་འཆད་ཉན་བྱེད་ས་གི་ཨ་ནི་སྡེ་མང་པོ་ཅིག་རྩ་བའི་ལོ་རྒྱུས་དེ་འདྲ་བ་ཞིག་ཡོད་རེད། འོ་ལགས་སོ་དེ་རེད། དེ་ནས་དེའི་གོང་དུ་ཞུས་པ་ཚང་མ་དེ་ནི་ག་རེ་ན་སྟག་གཟིག་གི་ཡུལ་དུ་བཤད་སྒྲུབ་ཀྱི་བསྟན་པ་འཕེལ་རིམ་དེ་གཅིག་དེ་ནས་ད་གཉིས་པ་ཞང་ཞུང་གི་ཡུལ་དུ་བསྟན་པ་འཕེལ་རིམ་གཅིག་ཞང་ཞུང་གི་ཡུལ་དུ་བསྟན་པ་འཕེལ་བ་འདྲ་བོ་ཆ་བཞག་པ་ཡིན་ན་ཞང་ཞུང་གི་རྒྱལ་པོ་གི་དབང་དུ་བྱས་ན་རྒྱལ་པོ་གི་ཨ་ནི་ག་རེ་ཁྲི་ལྡེ་ལྕགས་ཀྱི་ཤ་རི་ཅན་གྱི་དུས་ཀྱི་ཨ་ནི་ག་རེ་དེའི་དུས་སུ་འདུལ་བའི་མཁན་པོ་ མཁན་རབས་དང་པོ་ཞིག་ཞང་ཞུང་གི་འདུལ་བའི་མཁན་རབས་དང་པོ་དེ་ལ་ག་རེ་ཡེ་ཤེས་ཚུལ་ཁྲིམས་ཀྱིས་ནི་གྲོང་མི་ཁྲི་རྩེ་དགོན་ཟེར་ནས་དགོན་པ་ཅིག་བཏབ་འདུག་དེའི་རྗེས་སུ་ཡང་གཡུང་དྲུང་ཚུལ་ཁྲིམས་ཀྱིས་ནི་ག་རེ་གཡུང་དྲུང་ལྷ་རྩེ་དགོན་པ་ཞིག་བཏབ། དེ་གཙུག་ཕུད་ཚུལ་ཁྲིམས་ཀྱིས་གཡུང་དྲུང་རྩེ་པའི་འདུས་སྡེ་དེ་ཞིག་བཏབ་ཅིང་། ཁྲི་འབར་གཙུག་ཕུད་ཀྱིས་གཡུང་དྲུང་མཆོད་རྟེན་དགོན་ཞིག་བཏབ་ནས་ནི་ག་རེ་དེ་ལ་སྔ་མ་གི་ནི་ག་རེ་ན་སློབ་དཔོན་སྟག་ལྷའི་ག་རེ་ཟེར་དགོས་རེད། ཞང་ཞུང་མ་རེད། སྟག་གཟིག་གི་ཡུལ་དུ་བཤད་སྒྲུབ་ཀྱི་བསྟན་པ་དར་བ་ནང་བཞིན་གྱི་ཨ་ནི་དེའི་སྲོལ་དེ་མ་ཨ་ནི་བཟུང་ནས་ཞང་ཞུང་གི་ཡུལ་དུ་སྤེལ་བའི་ལོ་རྒྱུས་དེ་འདྲ་བོ་ཞིག་རེད། དེ་ནས་ཕྱི་ལོ་སྔོན་གྱི་དུས་ཨ་ནི་ག་རེ་སྤྱི་ལོ་སྔོན་གྱི་དུས་ལོ་གི་ང་དེ་བྱས་ན་917་འདྲ་བོ་ཆགས་འདུག 917་གི་ལོ་དེ་ལ་བླ་ཆེན་པོ་དྲན་པ་ནམ་མཁའ་དེ་སྐུ་འཁྲུངས་པ་བྱས། དེ་ནས་ཁོང་གིས་སྟག་གཟིག་ལ་མཁས་པ་མི་ཚར་གྲགས་ཡོད་དང་འཛམ་གླིང་མཁས་པའི་རྒྱན་དྲུག་ལ་སོགས་སློབ་དཔོན་མང་པོ་ཞིག་ཚུར་བསྟེན་དེ་ནས་ཨ་ནི་ད་གང་ལྟར་ཐོས་བསམ་གྱི་སྒྲོ་འདོགས་བཅད། དེ་ནས་གི་མཁས་པའི་གོ་འཕང་བརྙེས་ནས་ད་དཔེར་ན་ཚད་མ་གསུང་རྩོམ་དེ་ག་རེ་རེད་བ་རེད་ཟེར་དུས་དེའི་སྐབས་སུ་ཨ་ནི་རྫོགས་ཆེན་གྱི་ཚད་མའི་སྐོར་ལ་རྣམ་འབྱེད་འཕྲུལ་ལྡེ་ཟེར་ནི་ཨ་ནི་ལེའུ་བརྒྱད་ཀྱི་བདག་ཉིད་ཅན་གཅིག་བྱས། དེ་ནས་ད་སྡེ་པ་དབུས་ཀྱི་མཛོད་སྒྲ་འགྲེལ་ཟེར་ནི་མཛོད་ལ་འགྲེལ་བ་གཅིག་དེ་ནས་དབའ་སྲས་དང་ཁྲོ་བོ་ལ་སོགས་པའི་ཨ་ནི་བསྟོད་འགྲེལ་སྨད་འགྲེལ་མང་པོ་ཞིག་རྩོམ་པ་རེད་འདུག་དེའི་སྐབས་སུ། དེ་ནས་དེའི་རྗེས་སུ་ཨ་ནི་ག་རེ་གཉའ་ཆེན་ཀླུ་ཤྲི་སྟག་རིང་ཅིག་ཡོང་བྱས། གཉའ་ཆེན་ཀླུ་ཤྲི་སྟག་རིང་གིས་ཨ་ནི་མན་ངག་ལུང་གི་ཚད་མ་ལ་འགྲེལ་བ་བརྒྱབ། ཨ་ནི་སངས་རྒྱས་ཀྱི་གསུང་རེད། མན་ངག་ལུང་གི་ཚད་མ་ཟེར་དེ་ལ་མན་ངག་ལུང་གི་ཚད་མའི་འགྲེལ་བ་བརྒྱབ། དེ་ནས་གཏན་ཚིགས་སྐར་མདོ་ཚད་མ་ཟེར་ནི་དེ་བརྩམས། དེ་ནས་ད་རྫོགས་པ་ཆེན་པོའི་གཞུང་གི་ཆ་ལག་དང་བཅས་པ་ད་དཔེ་མང་པོ་ཞིག་མཛད་ཅིང་། དེ་ནས་ཞང་ཞུང་གི་མཁས་པ་སྟོང་ལྗོངས་མཐུ་ཆེན་གྱི་ཨ་ནི་ལ་སོགས་མཁས་པ་མི་བཞི་གིས་བྱང་སེ་གབ་པ་ལ་འགྲེལ་བ་བརྒྱབ་ནས། དེ་ནས་བཟུང་སྟེ་ཞང་ཞུང་གི་དེ་བཤད་སྒྲུབ་ཀྱི་བསྟན་པའི་ཨ་ནི་འཆད་རྩོད་ཀྱི་ཨ་ནི་རྩོད་གསུམ་གྱི་བསྟན་པ་དེ་ཨ་ནི་དར་བ་དེ་འདྲ་ཞིག་རེད་འདུག་དེ་ནས་ད་གང་ལྟར་དེའི་རྗེས་ལ་གངས་ཅན་བོད་ཟེར་ང་ཚོ་བོད་ཀྱི་ཡུལ་དུ་བསྟན་པ་དར་ཚུལ་དེ་རེད། བོད་ཀྱི་ཡུལ་དུ་བསྟན་པ་དར་ཚུལ་ལ་ཆ་བཞག་པ་འདྲ་བོ་ཡིན་ན། ད་སྤྱིར་བཏང་གི་བོད་ཀྱི་ཡུལ་དུ་ཨ་ནི་ག་རེ་བསྟན་པ་དེ་སྔ་མོའི་དུས་ནས་ཨ་ནི་དཔེར་ན་གཉའ་ཁྲི་བཙན་པོ་གི་སྔོན་ནས་ཡོད་པའི་རབས་འདྲ་བོ་མང་པོ་ཞིག་བཤད་གི་འདུག་ཡིན་ན་ཡང་ད་གང་ལྟར་ད་གཉའ་ཁྲིའི་གོང་དུ་ཡོད་ན་མེད་ན་གང་ལྟར་གཉའ་ཁྲིའི་དུས་སུ་དར་བ་ནི་དཔེ་གསལ་པོ་འདྲ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་གཉའ་ཁྲི་བཙན་པོ་གི་ཞལ་ནམ་མཁའ་སྣང་བ་མདོག་ཅན་ཨ་ནི་ག་རེ་མཆོད་གནས་སུ་བཀུར་ཏེ་ཨ་ནི་ད་གསང་སྔགས་ཀྱི་བོན་སྡེ་མང་པོ་ཞིག་ཞུས་པ་རེད། དེ་ཡིན་དུས་དེའི་གསང་སྔགས་ཀྱི་མང་པོ་ཞིག་ཨ་ནི་ནམ་མཁའ་སྣང་བ་མདོག་ཅན་ནས་ཨ་ནི་ཞུས་བྱས། དེ་ནས་གཉའ་ཁྲི་བཙན་པོས་ཉམས་སུ་བླངས་ནས་ད་གི་རྒྱལ་གཤེན་བསྟན་པ་ཉམས་ཆག་མཛད་ཟེར་ཡག་གི་ལོ་རྒྱུས་ཡང་དེ་ནས་བྱུང་བ་རེད་ཟེར་ཡ་དེ་ཡིན། ཁྱད་པར་དུ་ཨ་ནི་ག་རེ་ཟེར་ན་དེ་ནས་མུ་ཁྲི་བཙན་པོའི་རིང་དེ་ལ་ཡང་ཡུལ་ཕྱི་མ་ལ་གཡུང་དྲུང་ཚར་ཟེར་ནས་གང་ལྟར་ཞང་ཞུང་གི་མཁས་པ་སྟོང་ལྗོངས་མཐུ་ཆེན་དང་། བོད་ཀྱི་མཁས་པ་ཤ་རི་དབུ་ཆེན་གཉིས་ཀྱིས་ཨ་ནི་ག་རེ་ད་བོན་རྣམས་ཉན་བཤད་བྱས་བྱས། དེ་ནས་ཨ་ནི་ག་རེ་སྟོང་ལྗོངས་མཐུ་ཆེན་དང་སྲས་ཤ་རི་དབུ་ཆེན་གཉིས་ཀྱིས་ད་གང་ལྟར་བོན་གྱི་ཨ་ནི་ག་རེ་ཟེར་ན་གཞུང་ལུགས་མང་པོ་ཞིག་ཞང་ཞུང་གི་སྐད་ནས་ཨ་ནི་སྤུར་རྒྱལ་བོད་ཀྱི་སྐད་དུ་བསྒྱུར་ཟེར་ཡ་དེ་དེ་འདྲའི་གི་ཨ་ནི་ག་རེ་གང་ལྟར་དེ་ནས་མང་པོ་ཞིག་ཞང་ཞུང་གི་བོན་སྐོར་མང་པོ་ཞིག་དེ་འདྲའི་ཨ་ནི་བོད་སྐད་དུ་དེ་འདྲའི་བསྒྱུར་བ་རེད་འདུག་དེ་ནས། དེའི་སྐབས་སུ་སྲས་ཤ་ར་གི་ཆེན་གྱི་སྒྲ་མདོ་ཟེར་ཡ་དེ་དང་ཨ་ནི་ག་རེ་གཏན་ཚིགས་ཀྱི་སྐར་མདོ་ཟེར་ཡ་དེ་ལ་སོགས་པའི་ཨ་ནི་ག་རེ་ཟེར་ན་ད་བཀའ་བསྟན་གྱི་རིགས་ཡ་མང་པོ་ཞིག་དེ་ནས་བྱུང་འདུག་དེ་ནས་ད་འཆད་པ་དང་ཉན་པ་གི་ཨ་ནི་ག་རེ་ད་འཆད་ཉན་གྱི་སྲོལ་ཟེར་ཡ་དེ་ནས་ཚང་མ་ཆ་ཚང་ལྡན་མཁན་གྱི་དེ་འདྲའི་གི་འདུ་གནས་37་ཟེར་ནས་གི་དེ་འདྲའི་གི་ཨ་ནི་འདུ་གནས་མང་པོ་ཞིག་དེ་འདྲའི་ཨ་ནི་ག་རེ་ཟེར་ན། དེ་དུས་ནི་ག་རེ་ཟེར་ན་བོད་སྐད་ལ་ལྟ་བ་དེ་འདྲ་ཞིག་རེད་འདུག་དེ་ནས་དེ་ལ་ཡང་སློབ་མ་གི་ཆ་ནས་ཡིན་ན་ཡང་མཐུ་ཆེན་མི་དགུ་དང་ཨ་ནི་ག་རེ་བོན་ཆེན་བཞི་གཉིས་སོགས་ཨ་ནི་མང་པོ་ཞིག་བྱུང་བ་དང་། དེ་ནས་ལྷག་པར་དུ་རབ་བྱུང་བ་རྣམས་ཀྱིས་ཨ་ནི་ག་རེ་རབ་བྱུང་དང་ཨ་ནི་སྒོམ་ཆེན་པའི་སྡེ་ཚོ་ནི་གཉིས་དེ་འདྲ་བྱུང་བ་རེད་འདུག་རབ་བྱུང་བ་རྣམས་ཀྱིས་ཨ་ནི་ག་རེ་ཟེར་ན་གཙོ་བོ་གི་ག་རེ་ཟེར་ན་འདུལ་བའི་ལུགས་སྲོལ་ཨ་ནི་གཙོ་བོ་བཟུང་བ་དེ་དང་། སྒོམ་ཆེན་པ་རྣམས་ཀྱིས་ཉམས་ལེན་བསྐྱངས་ནས་ཨ་ནི་བསྙེན་སྒྲུབ་ཀྱི་ལས་དེ་གཙོ་བོ་བསྙེན་སྒྲུབ་ཨ་ནི་གི་ལས་དེ་གཙོ་བོ་བྱས་ནས་དེ་ནས་བོན་གྱི་འཁོར་ལོ་རྒྱ་ཆེན་པོ་དེ་འདྲའི་གི་བསྐོར་བའི་ལོ་རྒྱུས་དེ་འདྲའི་ཞིག་རེད། དེའི་རྗེས་སུ་དེ་ནས་མར་ཡོང་ནས་རྒྱལ་པོ་ཨ་ནི་ག་རེ་གྲི་གུམ་བཙན་པོའི་རིང་དེ་ལ། ད་རྒྱལ་པོ་ཨ་ནི་ག་རེ་གྲི་གུམ་བཙན་པོ་ཁོང་རིགས་ཀྱི་ཨ་ནི་ག་རེ་ཟེར་ན་གཙོ་བོ་གི་ཨ་ནི་རྒྱལ་སྲིད་དེ་ཨ་ནི་ག་རེ་ད་དུས་ག་རེ་ཟེར་ན་དབང་ཆེན་དེ་ཚོ་དཔེ་ཧ་ལས་པ་གི་ག་རེ་ཟེར་ན་མངའ་ཐང་ཆེན་པོ་བྱས་དབང་ཐང་ཆེན་པོ་བྱས་སྟོབས་ཆེན་པོ་དེ་ཡིན་དུས། ད་ཁོའི་རྒྱལ་སྲིད་དེ་མང་པོ་ཤོར་འགྲོ་རེད་བསམ་ནས་དེ་ནས་ཨ་ནི་དོགས་པ་འདྲ་བོ་ཞིག་སྐྱེས་ནས་ད་གཤེན་པོ་མང་པོ་ཞིག་བོད་རུ་བཞིའི་མཐའ་རུ་བསྐོར་ཟེར་ཡ་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་ཡིན་དུས་དེའི་སྐབས་སུ་ཨ་ནི་བོད་མང་པོ་ཞིག་བསྣུབས་པ་རེད། དེ་བསྣུབས་དུས་དེ་ནས་གང་ལྟར་བོན་གཤེན་རྣམས་ཀྱིས་མང་པོ་ཞིག་གཏེར་ལ་སྦས་དགོས་པ་བྱུང་བ་རེད། གཏེར་ལ་སྦས་ཟེར་ན་ད་ས་ལ་མང་པོ་ཞིག་སྦས་དགོས་པ་དང་ཡང་ དེ་འདྲ་ཞིག་བྱུང་བ་རེད། དང་པོ་གི་ཨ་ནི་ག་རེ་བོན་གི་གཏེར་གི་ཐོག་མ་ཡང་ཨ་ནི་ག་རེ་སྦས་ཡ་གི་ཐོག་མ་ཡང་ཨ་ནི་ད་དེ་འདྲ་འདྲ་བོ་ཟིག་ཆགས་གི་རེད། ལོ་རྒྱུས་གི་ཆ་ནས། དེའི་རྗེས་སུ་ད་གང་ལྟར་སྤུ་ལྡེ་གུང་རྒྱལ་གི་རིང་དེ་ལ་ཡང་བསྟན་པ་དེ་ཡང་ཡར་སླར་གསོ་བ་བྱས། སླར་གསོ་ནས་ཨ་ནི་ག་རེ་དཔེར་ན་དུས་རབས་བརྒྱད་པའི་བར་དུ་ཨ་ནི་ག་རེ་ན་གང་སྔར་ནང་བཞིན་དུ་ཨ་ནི་རྒྱལ་གཤེན་བསྟན་པ་མཉམ་བཞག་གི་ཨ་ནི་ག་རེ་རྒྱལ་སྲིད་བསྐྱངས་ནས་དེ་འདྲ་ཟིག་བྱུང་བ་རེད། དེ་ནས་རྒྱལ་པོ་ཁྲི་སྲོང་གི་དུས་སུ་ཨ་ནི་ད་གང་ལྟར་རྒྱ་གར་གི་ཨ་ནི་ག་ཆོས་པ་མང་པོ་ཞིག་གིས་ད་རྒྱལ་པོ་ལ་ད་ཕྲ་མ་མང་པོ་ཞིག་བྱས་པ་ལ་བརྟེན་ནས་རྒྱལ་པོ་བློ་འགྱུར་བྱས། དེ་ནས་དེ་དུས་སྐབས་སུ་ད་གང་ལྟར་བོན་དཔེ་མང་པོ་ཞིག་མེ་ཆུ་རླུང་གསུམ་ལ་ཨ་ནི་ཐིམ་སོང་བ་རེད་ཟེར་གོ་རེད། ད་གང་ལྟར་མ་ལྟར་ན་མང་པོ་ཞིག་མེ་ལ་བསྲེགས། མང་པོ་ཞིག་ཆུ་ལ་བསྐུར། མང་པོ་ཞིག་ས་ལ་སྦས། དེ་འདྲ་བྱས་ན་ད་གང་ལྟར་ཧ་ཅང་གི་བསྟན་པ་ལ་ག་རེ་ཉམས་ཆག་ཆེན་པོ་ཟིག་བྱུང་བ་རེད་ཟེར་ཡ་དེ་དེ་ཟེར། དེའི་སྒོས་སུ་ད་གང་ལྟར་བོད་དབུས་ལ་རྩ་ཉིད་ནས་གང་ལྟར་བོན་ཤོད་མི་ཆོག་པ་དང་ཨ་ནི་དེ་འདྲའི་གི་ད་གང་ཁྲིམས་མང་པོ་ཞིག་བཞག་གི་རེད་འདུག་ཡིན་ན་ཡང་ད་གང་ལྟར་ས་མཐའ་ལ་གནས་པ་མང་པོ་ཞིག་གིས་ད་གང་ལྟར་དཔེར་ན་ཞང་ཞུང་སྙན་བརྒྱུད་དང་ཞང་ཞུང་མེ་རི་ལྟ་བུ་ལ་སོགས་པ་དེ་ཨ་ནི་ག་རེ་ཟེར་ན། བདག་པོ་བརྒྱབ་བཞག་དུས་གཏེར་དུ་མ་སོང་བ་ཨ་ནི་ག་རེ་ཟེར་ན་ད་ལྟ་བར་དུ་ཡོད་བསྡད་པ་དེ་འདྲ་ཞིག་རེད་ཟེར། དེ་རེད། དེ་ནས་དེ་རེད། བསྟན་པའི་སྔ་དར་གྱི་སྐབས་སུ་འདྲ་བོ་ཡིན་ན་དེ་འདྲ་ཞིག་རེད། དེ་ནས་བསྟན་པ་ཕྱི་དར་གྱི་ཆ་ནས་བཤད་པ་ཡིན་ན། དཔེར་ན་སྤྲུལ་སྐུ་ཞིང་ཆེན་ཀླུ་དགའ་གི་ད་ཕྱི་དར་བསྟན་པའི་གཙུག་རྒྱན་ཟེར་གོ་རེད། ཨ་ནི་ག་རེ་ཟེར་ན་ཁོང་གིས་གཏེར་བཞེས་པ་དེ་ནས་ང་ཚོས་ཨ་ནི་ཕྱི་དར་བསྟན་པའི་འགོ་བཙུགས་པ་དེ་འདྲ་ཞིག་རེད། གཏེར་སྟོན་ཞིང་ཆེན་ཀླུ་དགའ་ལྟ་བུ་འགྲོ་བ་ཡིན་ན་དཔེར་ན་སྤྱི་ལོ་ཨ་ནི་ག་རེ་ན་གཅིག་སྤྱི་ལོ་900ཨ་ནི་96གི་ལོ་འཁྲུངས་པ་དེ་འདྲ་རེད། ཨ་ནི་ཁོང་འཁྲུངས་ས་དེ་ཡང་གཤེན་གྱི་གདུང་རྒྱུད་དུ་འཁྲུངས་པ་དེ་རེད་རེད། དེ་ནས་ཁོང་གི་དགུང་ལོ་22གི་སྐབས་སུ་ཨ་ནི་1017འདྲ་བོ་ཆགས་བསྡད་འདུག་དེ་ལ་ཨ་ནི་འབྲུག་མཚམས་ཀྱི་མཚོ་སྔོན་བྲག་དཀར་ཟེར་ཡ་དེ་ནས་ཟབ་གཏེར་བཞེས་པ་རེད་འདུག་ཟབ་གཏེར་བཞེས་རྗེས་དེ་ནས་ཨ་ནི་དཔེར་ན་མདོ་ཡི་སྐོར་ལ་ཁམས་ཆེན་སྟོང་ཕྲག་བརྒྱ་པ་དེ་གཅིག་སྲིད་པའི་མཛོད་ཕུག་དེ་གཅིག་ཨ་ནི་སྔགས་ཀྱི་སྐོར་ལ་ཞི་བ་གཡུང་དྲུང་ཡོངས་རྫོགས་དང་ཁྲོ་བོ་དབང་ཆེན་སོགས་བཅས། དེ་ནས་རྫོགས་ཆེན་གྱི་སྐོར་ལ་ཨ་ནི་བཀའ་བབས་དགུ་སྐོར་དང་སེམས་མི་སྡེ་དགུ་ལ་སོགས་ཨ་ནི་ད་མང་པོ་ཞིག་གཏེར་ལས་བཞེས་འདུག་ད་འདི་ཁམས་ཆེན་སྟོང་ཕྲག་བརྒྱ་པ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ང་ཚོ་གི་ཨ་ནི་ག་རེ་ད་ལྟ་ལམ་རིམ་གྱི་རྣམ་གཞག་ད་མདོ་ཡི་སྐོར་ནས་ཨ་ནི་ལམ་རིམ་གྱི་རྣམ་གཞག་གཙོ་བོར་འགྲེལ་ས་དེ་གི་ཨ་ནི་ག་རེ་ན་འགྲེལ་བྱེད་བཀའ་ལ་སྤྱིར་བཏང་གི་བཀའ་ལ་ཨ་ནི་ག་རེ་མདོ་ཡི་བཀའ་ལ་མང་པོ་ཡོད་རེད་དང་། གཙོ་བོ་ཐམས་ཅད་ཀྱི་མཁས་དབང་ཐམས་ཅད་ཀྱི་འགྲེལ་རྒྱག་ས་གི་རྩ་བ་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད་དེ། འོ་དེ་རེད། དེ་ནས་ཁོང་གི་དེ་གཙོ་བོ་གི་ད་གཏེར་བཞེས་དུས་གཏེར་གྱི་སློབ་བུ་དེ་ལ་ག་རེ་ཡོད་རེད་ཟེར་དུས་གཏེར་སློབ་བུ་ཆེན་བཞི་བཟོ་ནས་བུ་ཨ་ནི་ག་རེ་མཁས་པ་ཆེན་པོ་བཞི་བྱུང་བ་རེད། ད་གང་ལྟར་ཁྲི་ཆེན་ནམ་མཁའ་གཡུང་དྲུང་འདྲ་བོ་ཞིག་ཡིན་ན་ཨ་ནི་ག་རེ་ན་ག་དུས་ཟིག་གི་འཁྲུངས་པ་རེད་ཟེར་ན། སྤྱི་ལོ་994ལོ་འཁྲུངས་པ་རེད་འདུག་དེ་ཡིན་དུས་ཁོང་ལ་ཨ་ནི་ག་རེ་སྲིད་པའི་མཛོད་ཕུག་གི་བཀའ་བབས་འདུག་དུས་བཀའ་གི་ད་དང་པོ་དུ་མདོ་སྔགས་རྫོགས་གསུམ་ལ་མང་པོ་ཞིག་གཏེར་བཞེས་དུས་དེ་སོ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 ་ནས་བཀའ་ཕབ་འདུག་ཨོ་དེ་རེད། དེ་ནས་དབང་ལྡན་ཞི་བའི་ལེགས་པོ་འདྲ་བོ་ན་ཨ་ནི་ག་རེ་ཞི་བའི་ལུགས་དེ་ག་རེ་རེད་ཟེར་དུས། འདི་རེད་འདུག་ག་རེ་རེད། 1005གི་ལོ་ཨ་ནི་འཁྲུངས་པ་རེད་འདུག་ཁོང་ལ་ཨ་ནི་ག་རེ་ད་གང་ལྟར་རྫོགས་ཆེན་གྱི་བོན་དེ་ཨ་ནི་བཀའ་བབས་རེད་ཡ་རེད་འདུག་དེ་ནས་སྤ་སྟོན་དཔལ་མཆོག་བཟང་པོ་རེད། སྤ་སྟོན་དཔལ་མཆོག་བཟང་པོ་འདྲ་བོ་ན་ཨ་ནི་ད་སྤྱི་ལོ་1014རེད་འདུག་དེའི་སྐབས་སུ་ཨ་ནི་ཁོང་ལ་ག་རེ་གསང་སྔགས་ཀྱི་བཀའ་བབས་པ་རེད་འདུག་དེ་ནས་ཨ་ནི་ག་རེ་ཅོག་ལ་ཡེ་སྐྱིད་རེད། ཅོག་ལ་ཡེ་སྐྱིད་ལ་ཨ་ནི་ཁམས་ཆེན་སྟོང་ཕྲག་བརྒྱ་པ་ལ་སོགས་པའི་དེ་ནས་གི་མདོ་ཡི་བཀའ་མང་པོ་ཞིག་ཕབ་པ་རེད་འདུག་དེ་ཡིན་དུས་དེའི་རྗེས་སུ་དེ་རེད། ཁྲི་བྱ་ཁྱུང་གི་རྒྱལ་མཚན་གྱིས་དཔེར་ན་མཚན་ཉིད་སྲིད་པའི་མཛོད་ཕུག་ཟེར་ཡ་དེ། དེ་ལ་འགྲེལ་བ་བཏབ་ནས་ཨ་ནི་ག་རེ་ད་མཚན་ཉིད་ཀྱི་སྲོལ་བཟུང་བ་དང་། ཨ་ནི་ཞི་བའི་ལེགས་པོ་གི་སྲས་དེ་ཞི་སྐྱིད་པོས་རྫོགས་ཆེན་གྱི་ཨ་ནི་བཀའ་བབས་ལ་སོགས་ལ་ཨ་ནི་འགྲེལ་བ་བཏབ་ནས་རྫོགས་ཆེན་གྱི་བསྟན་པ་སྤེལ་བ་དེ་རེད་འདུག་དེ་ནས་སྤ་སྟོན་དཔལ་མཆོག་བཟང་པོ་གིས་ཨ་ནི་ག་རེ་ཐིག་ལེ་དབྱངས་ཅན་གསང་སྔགས་ཀྱི་བོན་དེ་ལ་ཨ་ནི་ག་རེ་བཀའ་འགྲེལ་བརྩམས་ཏེ་ཨ་ནི་གསང་སྔགས་ཀྱི་བསྟན་པའི་སྲོལ་བཟུང་། དེ་ནས་ད་བླ་མ་དེ་རྣམ་པ་ལ་ཨ་ནི་ག་རེ་ད་སློབ་ཚོགས་ཀྱི་ཆ་ནས་ཡང་སློབ་ཚོགས་ཧ་ཅང་རྒྱ་ཆེན་པོ་བྱུང་བ་རེད་འདུག་དེའི་ནང་ནས་གཙོ་བོ་གཙོ་བོ་གི་སློབ་སྤྱི་གི་ད་ཧ་ཅང་གྲགས་ཆེ་བའི་ངང་དུ་བྱས་ན་ག་རེ་རེད་ཟེར་ན་མེས་ལྷ་རི་གཉན་པོ་དམ་པ་རི་ཁྲོད་པ་གཉིས་དེར་བྱུང་བ་རེད་འདུག་དེ་ལ་དེ་ཡང་མཁས་གྲུབ་སྤྱིར་བཏང་མཁས་པ་ཙམ་མ་ཡིན་མཁས་གྲུབ་གཉིས་དང་ལྡན་པ་དེ་འདྲ་རེད་འདུག་ཨ་ནི་ག་རེ་ད་གང་ལྟར་མདོ་སྔགས་རིག་གནས་དང་བཅས་པ་དར་ཟེར་ན་དེ་ནི་གི་ཨ་ནི་ག་རེ་ད་ཁོང་རྣམས་ཀྱི་སློབ་མ་ལ་གྲུ་བཞི་འཕར་མའི་གཤེན་དང་ལྔ་བྱུང་བ་དེ་འདྲ་ཞིག་རེད་འདུག་ཟེར་ཡ་དེ། ད་གཤེན་གྱི་གདན་ས་གི་ཆ་ནས་བཤད་པ་ཡིན་ན་ད་གང་ལྟར། བསྟན་པ་ཕྱི་དར་གྱི་སྐབས་སུ་ཨ་ནི་ག་རེ་སྤྲུལ་སྐུ་ཞིང་ཆེན་ཀླུ་དགའ་ཡབ་སྲས་ཀྱི་རིང་དེ་ལ་ཨ་ནི་ག་རེ་འབྲུག་མཚམས་མང་ལ་རྩེ་དགོན་པ་དེ་དགོན་གནས་དེ་ཆགས་ཀྱི་དེའི་ཨ་ནི་ག་རེ་སློབ་བརྒྱུད་དེ་ལ་ཡང་ཨ་ནི་སློབ་མ་གྲུ་བཞི་ཨ་ནི་འཕར་མ་སོགས་བྱུང་། དེ་ནས་དེ་བསྟན་པ་རྒྱས་པ་རེད། དེ་ནས་ཨ་ནི་ག་རེ་ཕྱིས་སུ་དུས་རབས་13པའི་ནང་དུ་ཤིང་ཀུན་མཁྱེན་ཡེ་ཤེས་བློ་གྲོས་དེ་ཁོང་ཨ་ནི་ག་རེ་དུས་རབས་13པའི་ནང་རེད་འདུག་ཕྱི་ལོ་གི་ཆ་ནས་བཤད་ན་ཕྱི་ལོ་ཨ་ནི་233ལོ་ཨ་ནི་སྐུ་འཁྲུངས་ཀྱི། དེ་ནས་དར་ལྡང་དེ་མིན་གདན་ས་དེ་ལ་ཨ་ནི་ག་རེ་དར་ལྡང་སེ་གོ་དྲ་མོ་གི་ཨ་ནི་གཞལ་ཡས་ཁང་དེ་ཨ་ནི་ག་རེ་ཕྱག་བཏབ་པ་བྱས། དེ་ནས་དུས་རབས་14པའི་མཇུག་ཏུ་ཨ་ནི་ག་རེ་ཕྱི་ཉི་མ་རྒྱལ་མཚན་ཟེར། ད་གང་ལྟར་ཁོང་གིས་ཁྲི་བརྟན་ནོར་བུ་རྩེ་དགོན་པ་དེ་ཕྱག་བཏབ་བྱས། དེ་ནས་ད་གང་ལྟར་བླ་རབས་རིམ་པ་ཅན་མང་པོ་ཞིག་བྱོན་ནས། ད་སྤྱིར་བཏང་གི་མདོ་སྔགས་སེམས་གསུམ་སྤྱི་རེད། ཁྱད་པར་དུ་ཨ་ནི་གསང་སྔགས་མ་རྒྱུད་ཐུགས་རྗེ་ཉི་མ་གི་ཨ་ནི་བཤད་ཁྲིད་དེ་ཧ་ཅང་གི་ཨ་ནི་གཞན་དང་མ་འདྲ་བ་ཞིག་ལྟ་བ་དེ་འདྲ་ཞིག་ཆགས་ཀྱི་རེད། དམིགས་བསལ་བ་འདྲ་བ་ཞིག་དེ་ཆགས་ཀྱི་རེད། དེ་ནས་འདུས་སྡེ་གི་ཆ་ནས་ཡིན་ན་ཡང་འདུས་སྡེ་ཨ་ནི་ག་རེ་བརྒྱ་ཕྲག་གསུམ་བཞི་དེ་ནས་ལས་བརྒལ་བ་བྱུང་བ་དེ་འདྲ་བ་ཞིག་རེད། དེ་ནས་ཕྱི་ཉི་མ་རྒྱལ་མཚན་འདྲ་བ་ཡིན་ན་ཁོང་གི་ཨ་ནི་གསུང་འབུམ་དེ་ལ་ཡང་ཧ་ཅང་གི་གསུང་འབུམ་གྲངས་མང་པོ་ཆགས་པ་དེ་འདྲ་ཞིག་རེད། སློབ་མ་གི་བྱས་ན་ཨ་ནི་ག་རེ་སློབ་མ་ལ་བཀའ་བབས་ཀྱི་སློབ་མ་བཞི། རྒྱལ་མཚན་ཐོད་པ་བཞི། སྟོད་ཀྱི་མི་བཞི། སྨད་ཀྱི་མི་བརྒྱད། ཅོག་རོའི་མི་ལྔ། དད་པ་ཅན་གྱི་ཨ་ནི་མི་གསུམ། མོས་པ་ཅན་25ལ་བཟོས་ནས་དེ་ནས་གི་མཁས་གྲུབ་པ་མང་པོ་ཞིག་བྱུང་བ་དེ་འདྲ་ཞིག་རེད། དེ་ནས་བཟུང་སྟེ་ད་གང་ལྟར་ཨ་ནི་ག་རེ་གཤེན་གྱི་གི་ཨ་ནི་གདུང་འཛིན་རིམ་བྱོན་གྱི་ཨ་ནི་བསྟན་པ་དེ་བསྐྱངས་ནས་ད་ལྟའི་བར་དུ་ཨ་ནི་ག་རེ་ན་བྱུང་བསྡད་པ་དེ་འདྲ་ཞིག་རེད། དེ་ནས་རྒྱ་རིགས་སྤྲེའུ་གི་གདན་ས་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་སྤྲེའུ་གི་གདན་ས་སྔ་བ་དེ་ཨ་ནི་གང་ལྟར་དུས་རབས་10པའི་མཇུག་ཏུ་ཆགས་པ་རེད་འདུག་དེ་ནས་གྲུབ་ཆེན་ཡབ་སྲས་ཀྱི་སོགས་ཀྱི་རིང་ལ་ཨ་ནི་དེ་འདྲའི་དར་གྱི། དེའི་རྗེས་སུ་ཨ་ནི་ག་རེ་ཕྱི་ལོ་གི་ཨ་ནི་ཆ་ནས་བཤད་ཡ་ན་ཕྱི་ལོ་གི་གཅིག་སྟོང་ཨ་ནི་ག་རེ་བརྒྱ་མེད་72ལོ་ཨ་ནི་ག་རེ་གྲུབ་རྗེ་ལྷ་གཡུང་དྲུང་བླ་མ་དེ་ཨ་ནི་ག་རེ་ཡི་ར་གན་ས་ཕྱག་བཏབ་ཀྱི། དེ་ནས་གི་དེ་ལ་ཨ་ནི་འཆད་རྩོད་རྩོམ་གསུམ་གི་སྲོལ་ཨ་ནི་ཆེན་པོ་བཙུགས་ཀྱི། དེ་ནས་ཨ་ནི་གླིང་གི་ཆ་ནས་ཡང་གླིང་ཚན་ལ་ཨ་ནི་གྲྭ་ཚང་གཅིག་ལ་གླིང་ཚན་བཞི་བྱས། ད་དེ་བྱས། དེ་ནས་ཀ་མཛོ་ས་གསུམ་གི་བསྟན་པ། ཀ་མཛོ་ས་གསུམ་ད་གཙོ་བོ་གི་ཁོང་རྣམ་པའི་སྦྱང་ཡ་དེ་དེ་གི་ཡིག་ཆ་གཙོ་བོ་དེ་ག་རེ་རེད། ཀ་མཛོ་ས་གསུམ་རེད་འདུག་དེ་ལ་ཡང་དེ་ཚད་མ་རིག་པའི་ལམ་ངོས་ཨ་ནི་ག་རེ་ན་ང་ཚོ་གི་འཆད་ཉན་གི་སྲོལ་ཞིག་ཡོད་རེད་བ། འོ་དེ་འདྲའི་གི་ཨ་ནི་ག་རེ་བྱེད་ཀྱི། ད་གང་ལྟར་ང་ཚོ་གི་བོན་པོའི་ལོ་རྒྱུས་གི་སྟེང་ནས་ཨ་ནི་ག་རེ་ཟེར་ན། འཆད་རྩོད་རྩོམ་གསུམ་གི་བསྟན་པ་ཟེར་ན་ག་རེ་བཤད་སྒྲུབ་གི་བསྟན་པ་གི་ཨ་ནི་འདུ་གནས་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ག་རེ་ཨ་ནི་འདུས་སྡེ་གི་ཞལ་གྲངས་བྱས་པ་ཡིན་ན་ཡང་ཨ་ནི་སྟོང་ཕྲག་མང་པོ་སྐད་ཆ་བཤད་ཡོད་རེད། འོ་དེ་འདྲ་ཞིག་རེད། དེ་ནས་གང་ལྟར་དེ་ལ་ཨ་ནི་དེའི་གདན་ས་དེའི་ནང་ལ་ག་རེ་རེད། ཡི་རི་སྟོན་པ་18བྱུང་བ་རེད། ཨ་ནི་སྟོན་པ་རིམ་བྱོན་དེ་སྟོན་པ་18བྱུང་བ་རེད། དེ་ལ་སྟོན་པ་རེ་རེ་ལ་ཡང་ཨ་ནི་ཀ་མཛོ་ས་གསུམ་གི་གཞུང་ལུགས་ཨ་ནི་ག་རེ་ན་རེ་རེ་ཡོད་པར་བྱ་བའི་ལོ་རྒྱུས་དེ་འདྲ་ཞིག་འདུག་འོ་དེ་ཙམ་ཞིག་རེད། དེ་ནས་དབང་ལྡན་ཞི་འདྲ་བོ་ཞིག་ན་ཞི་ཚང་གི་ཨ་ནི་ག་རེ་བཤད་སྟངས་འདྲ་བོ་ཡིན་ན། དང་པོ་གི་ཞི་ཡི་གདན་ས་དེ་ག་རེ་རེད་ཟེར་དུས། ཉང་སྟོད་ལྕེ་མཁར་བྲག་གི་སྒྲུབ་གནས་ཟེར་ནས་ད་དེ་ཨ་ནི་དེ་ལ་རེད་འདུག་དང་པོ་ཨ་ནི་ག་རེ་བསྟན་པ་ཕྱི་དར་གྱི་གང་ལྟར་སྐབས་སུ་བླ་མ་གང་དུ་བྱས་ན་བླ་མ་གི་དབང་ལྡན་ཞི་ལེགས་པོ་ཟེར་གི་འདུག་ཁོང་ནང་གི་དུས་སུ་ཚུགས་པ་རེད་འདུག་དེ་ནས་ཇི་ལྟར་ཨ་ནི་ག་རེ་ཞི་ཆེ་སྲས་ཆེན་པོ་ཡབ་སྲས་ལ་སོགས་ཏེ་ཨ་ནི་ག་རེ་ལྕེ་མཁར་རི་ལྗང་ས་ཕུད་དུ་ཕྱག་བཏབ། དེ་ནས་ཨ་ནི་ག་རེ་བཤད་སྒྲུབ་ཀྱི་བསྟན་པའི་སྲོལ་བཙུགས་པ་དེ་འདྲ་ཅིག་རེད། དེ་ནས་དཔེར་ན་སངས་རྒྱས་ཞི་ཆེན་གྱི་དུས་སུ་འདྲ་བོ་ཡིན་ན་དཔེར་ན་གདན་ས་གཙོ་བོ་འདྲ་བོ་དེ་ཞི་དབང་ལྡན་ལྷུན་གྲུབ་སྒང་ཟེར་ཡ་དེ་རེད་འདུག་དེ་ཡིན་དུས་དེ་དགོན་དེ་ལ་ཡང་ཨ་ནི་ག་རེ་ཟེར་ན་མདོ་སྔགས་རྫོགས་གསུམ་གྱི་བསྟན་པ་དེ་ཨ་ནི་ད་གང་ལྟར་ཆ་ཚང་བ་ཞིག་ཡོད་པ་གང་ཞིག་གི་སྟེང་ནས་ལྷག་པར་དུ་ཨ་ནི་བསྐལ་པ་དགུ་སྐོར། བྱང་རྩེ་བསྐལ་པ་དགུ་སྐོར་ལ་སོགས་ཨ་ནི་ག་རེ་རྫོགས་ཆེན་གྱི་སེམས་སྡེ། རྫོགས་ཆེན་སེམས་སྡེའི་སྐོར་དེ་མང་པོ་ཞིག་དེ་འདྲ་རེ་བ་རེད་འདུག་དེ་ནས་ཞི་སྐྱིད་པོ་དང་ཞི་ཆེ་སྲས་ཨ་ནི་རྨེ་ཡི་སྟོང་མགོན་མཁས་གྲུབ་སྐྱབས་སྟོན་ལ་དང་ང་ཚོ་གི་ཨ་ནི་བོན་པོའི་ལོ་རྒྱུས་ཀྱི་ནང་གི་མཁས་གྲུབ་གཉིས་དང་ལྡན་པའི་ཨ་ནི་ག་སྐྱེས་བུ་དུ་མ་ཞིག་དེ་ནས་བྱུང་བ་རེད་འདུག་དེ་ནས་གྲུབ་ཐོབ་ཕ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། དཔེར་ན་ཕ་ཡི་གདན་ས་དེ་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་གཉའ་ནམ་སྟག་གི་ཡང་ཤན་ཟེར་ནས་དུས་རབས་10པའི་འགོ་སྟོད་དུ་ཆགས་པ་རེད་འདུག་དེ་ཡིན་དུས་དེ་དཔལ་འབྱོར་དེ་ནས་བར་སྟོན་དཔལ་འབྱོར་བཟང་པོ་ཁོང་རིགས་ཀྱིས་ཨ་ནི་ད་གང་ལྟར་བླ་མ་གཤེན་ཆེན་པོ་ལ་ཨ་ནི་གསང་སྔགས་ཀྱི་བོན་དེ་ཞུས་ཀྱི། དེ་ནས་ཁོང་ཞུས་ཀྱི་ཁོང་གསང་སྔགས་ཀྱི་བོན་གྱི་བཀའ་བབས་ཀྱི་སློབ་མ་གྱུར་བ་ར། དེ་ནས་ཅི་ནས་ཨ་ནི་ག་རེ་ན་དེ་ནས་སོང་སྟེ་རིམ་པ་བྱས་ནས་བར་སྟོན་རིམ་བྱོན་གྱི་ཨ་ནི་རིམ་བཞིན་གྱི་བསྟན་པ་ཆེ་བྱུང་བ་དེ་འདྲ་ཞིག་རེད་འདུག་དེ་ནས་བཟུང་སྟེ་དེའི་རྗེས་སུ་ཨ་ནི་ག་རེ་གདན་ས་གཙོ་བོ་པ་ལ་ཕུག་ཟེར་ཡ་དེ་པ་ལ་ཕུག་ལ་ཨ་ནི་འདྲ་བོ་ཆ་བཞག་པ་ཡིན་ན་དུས་རབས་13པའི་ད་འགོ་སྟོད་ཙམ་ཅིག་ལ་ཡིན་ན་བར་དོ་རྒྱ་ར་ཤེས་རབ་ཀྱིས་ཕྱག་བཏབ་པ་ཟེར་མཁན་གཅིག་དང་ཨ་ནི་གང་ལྟར་དཔལ་ལྡན་བཟང་པོ་ཟེར་ཡ་དེ་ཁོང་གིས་ཨ་ནི་དུས་རབས་14པའི་སྟོད་དུ་བཞེངས་ཟེར་ནས་དེ་འདྲའི་གི་ཨ་ནི་ག་རེ་བཤད་སྲོལ་མི་འདྲ་བ་གཉིས་བྱུང་འདུག་ ཡིན་ན་གང་ལྟར་ན་ད་དུས་རབས་13པའི་ནང་དུ་ཡིན་པ་དེ་གཏན་འཁེལ་འདྲ་བོ་ཞིག་ཆགས་བསྡད་འདུག་དེ་འདྲ་ཞིག་རེད། དེ་ནས་དེ་ལ་ཡང་ཨ་ནི་གདན་ས་དེ་ལ་ཡང་ཨ་ནི་དཔལ་ལྡན་བཟང་པོ་དང་དཔལ་བསྟན་རྒྱལ་བཟང་པོ་ལ་སོགས་པའི་ཨ་ནི་མཁས་གྲུབ་མང་པོ་ཞིག་ཨ་ནི་བྱོན་ནས། དེ་ནས་རིམ་བཞིན་དེ་ཨ་ནི་དར་ནས་ད་ལྟའི་བར་དུ་གནས་བཞིན་པ་དེ་རེད། དེ་ནས་མཁས་པ་སྨད་ཀྱི་གདན་ས་འདྲ་བོ་ཆ་བཞག་ན། དང་པོ་གི་ག་རེ་ཟེར་ན་ཡེ་རི་ཤང་གི་ཀིར་ཞོག་དགོན་པ་ཟེར་ཏེ། ཀིར་ཞོག་དགོན་པ་ཟེར་ཏེ་སྨད་ལྷ་རི་གཉན་པོས་ཕྱག་བཏབ་པ་རེད་འདུག་དེ་ལ་ཨ་ནི་ག་རེ་སྨད་ལྷ་རི་གཉན་པོ་གི་ཨ་ནི་མཚན་ཉིད་སྔགས་གསུམ་གྱི་བོན་དེ་ལ་ད་ཁོ་ཧྲོར་ཤེས་བྱས། དེ་ནས་སྲས་འཁོར་ལོ་རྒྱལ་པོ་ལ་སོགས་དེ་ནས་མཁས་གྲུབ་མང་དུ་བྱུང་བ་རེད་འདུག་དེ་ནས་རྗེ་རི་ཁྲོད་པའི་དཀར་པོ་བྲག་གི་ཨ་ནི་ག་སྒྲུབ་གནས་ལ་བཞུགས་ཏེ་སྒོམ་སྒྲུབ་ཀྱི་སྡེ་བཙུགས་པ་དང་། ཨ་ནི་དེ་ལ་ཡང་སློབ་མ་གི་ཆ་ནས་ཡིན་ན་བཀའ་བབས་ཀྱི་སློབ་མ་བཞི་སོང་། ཕྱིས་སུ་ཨ་ནི་མཁས་པ་དཔལ་ཆེན་པོ་དེ་ཨ་ནི་ག་རེ་སྤྱི་ལོ་1896ལོ་ཨ་ནི་ག་རེ་སྨད་གདན་ས་ཆེན་པོ་གང་གཙོ་བོ་དེ་དཔལ་ལྡན་བཟང་པོ་རི་ཟེར་ནས་དཔལ་ལྡན་བཟང་རི་ཟེར་ཏེ་དེ་ཕྱག་བཏབ། དེ་ལ་ཨ་ནི་ག་རེ་བཤད་སྒྲུབ་ཀྱི་སྲོལ་སྔ་མ་ནང་བཞིན་བྱས་ནས་སྲོལ་བཙུགས་བྱས། སློབ་མ་ལ་བར་སྟོན་འོད་གསལ་རྒྱལ་མཚན་ལ་སོགས་ཨ་ནི་ག་རེ་ན་ད་གང་ལྟར་འཆད་རྩོད་རྩོམ་གསུམ་ལ་མཁས་པའི་གི་ཨ་ནི་ག་རེ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་བྱུང་བ་རེད་འདུག་དེ་ནས་ཀྱི་ཨ་ནི་མཁས་པ་དཔལ་ཆེན་པོ་ཟེར་ཁམས་འདྲིར་དང་ལ། སྤྱིར་བཏང་མཁས་པ་དཔལ་ཆེན་གྱི་ཨ་ནི་ལོ་རྒྱུས་ཀྱི་ནང་ན་རྣམ་ཐར་གྱི་ནང་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ཧ་ཅང་གི་བཀའ་འགྲེལ་མང་པོ་ཡོད་རེད། ད་གང་ལྟར་མདོ་སྔགས་རྫོགས་གསུམ་གྱི་སྐབས་མང་པོ་ཞིག་ལ་ཨ་ནི་ག་རེ་འགྲེལ་བཏབ་པའི་ཨ་ནི་ལོ་རྒྱུས་ཡོད་རེད། ད་ལྟ་གང་ལྟར་མ་ལྟ་ན། ད་ལྟ་གི་དངོས་སུ་བཞུགས་བསྡད་པ་དེ་ཨ་ནི་ག་རེ་ཧ་ཅང་གི་དེ་འདྲའི་མང་པོ་ཞིག་མི་འདུག་གང་ལྟར་གཙོ་བོ་གཙོ་བོ་དཔལ་ཆེན་ཁམས་འགྲེལ་ཟེར་ཏེ་ང་ཚོ་ཡོངས་སུ་གྲགས་པ་བོད་སྟོད་སྨད་གཉིས་མདོ་ཡི་ག་དྲི་སྐད་ཟེར་ཏེ། འོ་དེ་དེ་ཡོད་པ་དེ་རེད། དེ་ནས་གང་ལྟར་དེ་ནས་བཟུང་སྟེ་ད་བཀའ་པ་ལ་སོགས་བྱང་སེམས་བཀའ་པ་ལ་སོགས་ཨ་ནི་རྫོགས་ཆེན་གྱི་བོན་དང་། དེ་ནས་སྔགས་ཀྱི་བོན། མཚན་ཉིད་མདོ་ཡི་བོན་ལ་སོགས་གསུམ་ཀ་གི་ཨ་ནི་བཤེས་གཉེན་དུ་བཟུང་ནས་ཨ་ནི་ག་རེ། མཚན་ཉིད་ཀྱི་གྲྭ་ས་ཧ་ཅང་གི་གྲ་རྒྱས་པོ་དར་བ་ལོ་རྒྱུས་དེ་འདྲ་ཞིག་རེད། དེ་ནས་ཕྱིས་སུ་མེས་སྟོན་ཡེ་ཤེས་གཡུང་དྲུང་ཟེར་ཡ་གི་དུས་སུ་སྙེ་མོ་བཟང་རི་གི་ཕྱོགས་སུ་ད་ཕར་བྱོན་ནས་ཨ་ནི་སྨད་གཙང་གི་གདན་ས་ཨོ་དེ་ན་ཆགས་བསྡད་པ་དེ་འདྲ་ཞིག་རེད། ཨོ་ལགས་སོ། དེ་འདྲ་ཞིག་རེད། དེ་ནས་གྲྭ་ས་གོང་འོག་བར་གསུམ་རེད། ད་ཕྱིས་སུ་གི་དེ་ནས་གྲྭ་ས་གོང་འོག་བར་གསུམ་རེད། སྔོན་མ་གི་ཨ་ནི་བཀྲ་ཤིས་འདུས་སྡེ་ཆེན་པོ་ཡེ་རེ་དབེན་ས་ཁ་དེ་བཞུགས་ཚར་བའི་གཞུག་ལ། དེ་ནས་ད་གྲྭ་ས་གི་གཙོ་བོ་འདྲ་བོ་དེ་ཨ་ནི་ག་རེ་ཟེར་ན། གྲྭ་ས་གོང་འོག་བར་གསུམ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དཔེར་ན་གྲྭ་ས་གོང་མ་འདྲ་བོ་ཞིག་ཡིན་ན། བཀྲ་ཤིས་སྨན་རི་གླིང་འདྲ་བོ་ཞིག་ཡིན་ན། གང་ལྟར་རྒྱལ་བ་མཉམ་མེད་ཆེན་པོ་གི་ཨ་ནི་ག་རེ་ཕྱག་བཏབ་པ་དེ་འདྲ་ཞིག་རེད། རྒྱལ་བ་མཉམ་མེད་ཆེན་པོ་ནི་ཁོང་ཨ་ནི་ག་རེ་དུས་རབས་14པའི་ནང་སྤྱི་ལོ་1356ལོ་ཨ་ནི་ག་རེ་ན་འཁྲུངས་པ་དེ་འདྲ་ཞིག་རེད། ཁོང་གིས་ད་ཐོབ་རྒྱལ་གྱི་འཕོ་བ་རི་ཡི་མགུར་ཟེར་ཡ་དེ་དེ་ན་གི་ས་གནས་དེ་ན་ཨ་ནི་ག་རེ་ན་ཕྱག་བཏབ་པ་རེད་འདུག་དེ་ལ་ཨ་ནི་ཁང་ཚན་12་གྲྭ་ཤག་60ལ་སོགས་པ་ཨ་ནི་ག་རེ་ན་བཞེངས་བྱས། དེ་ནས་ཨ་ནི་ད་གང་ལྟར་ལུགས་སྲོལ་བྱས་པ་ཡིན་ན་རྒྱལ་བ་སྤྲུལ་རང་ལུགས་ད་ང་ཚོ་ཡེ་རེ་དབེན་ས་གི་ལུགས་ཚུལ་བཞིན་ཨ་ནི་བསྐྱངས་ཏེ། དེ་ནས་ཡར་ངོ་ལ་འཆད་ཉན་མར་ངོ་ལ་བསྙེན་སྒྲུབ་ཟེར་ཡ་དེ་དགོན་ད་གང་ལྟར། དེའི་སྐབས་སུ་ཧ་ཅང་གི་བསྟན་པ་དེ་གསར་བ་འདྲ་བོ་ཆགས་འདུག་རྗེ་མཉམ་མེད་ཆེན་པོ་འདྲ་བོ་ཡིན་ན་གང་ལྟར་ང་ཚོ་གི་བོད་པའི་གི་ནང་ནས་རྒྱལ་བ་གཉིས་པ་ཟེར་དགོས་རེད། རྒྱལ་བ་གཉིས་པ་ཟེར་དགོས་པ་རྒྱུ་མཚན་ཡང་དེ་གང་ཡིན་ཟེར་བ་ཡིན་ན། ཁོང་གིས་ད་གཙོ་བོ་ཆ་ནས་བཤད་པ་ཡིན་ན་ད་མདོ་སྔགས་རྫོགས་གསུམ་དེ་ཨ་ནི་ག་རེ་ན་ཟེར་ན་འདྲ། གང་ལྟར་གདམས་པ་དང་ཨ་ནི་བརྒྱུད་པ་ཡོངས་སུ་རྫོགས་པ་གཅིག་ཏུ་བསྡུས་ཏེ་ནི་ཨ་ནི་ཁོང་གིས་དེ་ནི་བརྒྱུད་པ་བཟུང་བའི་རྒྱུ་མཚན་གྱིས་རྒྱལ་བ་མཉམ་མེད་ཆེན་པོ་དེ་ཨ་ནི་ག་རེ་རྒྱལ་བ་གཉིས་པ་ཆགས་པ་རེད། ཨོ་དེ་འདྲ་ཞིག་རེད། ང་ཚོ་གི་བོན་པོ་གི་བླ་མ་གི་སྐྱེས་ཆེན་མང་པོ་ཞིག་ཡོད་པ་རེད། ད་ཡིན་ན་ཡང་དེ་གི་ད་ཆེས་ད་ཅིག་རེད། རྩ་ཆེ་ཤོས་འདྲ་བོ་དེ་ཨ་ནི་དེ་ཁོང་འདྲ་བོ་བརྩི་དགོས་རེད། བརྩི་དགོས་པའི་རྒྱུ་མཚན་ཡང་དེ་འདྲ་ཞིག་རེད། བསྟན་པ་ཉམས་ཆག་མཛད་བསྡད་པའི་སྐབས་སུ་ད་རྒྱུད་གསུམ་ཚང་མ་གཅིག་ཏུ་བསྡུས་ཏེ་ནི་ད་གང་ལྟར་སྤེལ་བའི་རྒྱུ་མཚན་གྱིས་ཨ་ནི་རྒྱལ་བ་གཉིས་པ་དེ་ནི་མཚན་གསོལ་བ་ཡིན་གྱི་རེད། ཨོ་དེ་རེད་རེད། ད་གང་ལྟར་རྒྱལ་བ་གཉིས་པ་ཁོང་གིས་ཨ་ནི་གསུང་རྩོམ་གྱི་སྐོར་ལ་ཡང་དཔེར་ན། ད་མདོ་སྔགས་རྫོགས་གསུམ་གྱི་གཞུང་ལུགས་སྤྱི་དང་ཁྱད་པར་དུ་ཨ་ནི་ག་རིག་གནས་ཀྱི་ཕྱོགས་ནས་ཡང་ཅིག་ཕལ་ཆེར་ད་གང་ལྟར་དཀྱིལ་འཁོར་ལ་སོགས་པ་དང་ཨ་ནི་ག་ཨོ་དེ་ལ་སོགས་པའི་ད་རིག་གནས་ཀྱི་ཕྱོགས་ལ་ཡང་ད་འབྲེལ་བ་མེད། ད་གང་ལྟར་ཆོ་ག་ཕྱག་ལེན་འདི་ལ་སོགས་པ་ནི་གང་ལྟར་ད་བཀའ་བསྟན་ཅིག་གི་བཀའ་འགྲེལ་མ་ཚང་མེད་པ་འདྲ་བོ་ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཞིག་རེད། ད་གཙོ་བོ་གི་ཨ་ནི་དེ་རེད། རྗེ་མཉམ་མེད་ཆེན་པོ་གི་གདན་ས་སྨན་རི་དེ་ཕྱག་བཏབ་ནས་ཡིག་ཆ་གི་གཙོ་བོ་དེ་ལ་ཨ་ནི་རྗེས་སུ་ག་རེ་རེད་ཟེར་ན། ད་གང་ལྟར་འཕྲུལ་མཛོད་རྣམ་ལྔ་ཅེས་པ་རེད། རྗེ་རིན་པོ་ཆེ་གི་ནང་གསུང་འབུམ་གི་ནང་ནས་ད་གསུང་འབུམ་མང་པོ་ཡོད་རེད། ད་དེའི་ནང་ནས་འཕྲུལ་མཛོད་རྣམ་ལྔ་ཟེར་ནས། གང་ལྟར་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ། ཨ་ནི་ ས་ལམ་ཁྲིད་ཀྱི་སྒྲོན་མེ། མཛོད་འགྲེལ་ཁྲིད་ཀྱི་སྒྲོན་མེ། འདུལ་འགྲེལ་ཁྲིད་ཀྱི་སྒྲོན་མེ། གསང་དོན་རྣམ་འབྱེད་ཁྲིད་ཀྱི་སྒྲོན་མེ་ཟེར་ནས། ཨ་ནི་ག་ནས་ད་ཚད་མ་རྣམ་འབྱེད་དེ་ཚད་མའི་སྐོར་དེ་བྱས། ས་ལམ་ཟེར་ཡ་དེ་ང་ཚོ་གི་མདོ་ཡི་ཨ་ནི་ལམ་རིམ་གྱི་རྣམ་གཞག་འགྲོ་སྟངས་དེ་བྱས། ཨ་ནི་ག་རེ། མཛོད་ཟེར་ཡ་དེ་མཛོད་གནས་17གྱི་འགྲེལ་བ་དེ་རེད། ད་དུང་འདུལ་བ་ཟེར་ཡ་དེ་ང་ཚོའི་སྲུང་ཁྲིམས་ཀྱི་རྩ་བ་ཡན་ལག་གི་ཨ་ནི་རྣམ་གཞག་དེ་ཚོ་རེད། དེ་ནས་གསང་དོན་རྣམ་འབྱེད་ཁྲིད་ཀྱི་ལྡེ་མིག་འདྲ་བོ་ཟེར་ན་སྔགས་ཀྱི་གི་ཨ་ནི་ག་རེ་སྐོར་དེ་གྱི་དེ་གཙོ་བོ་གྱི་ལྡན་པའི་གི་ཨ་ནི་ག་རེ་ན། ད་རྗེས་སུ་ད་གང་ལྟར་སྨན་རི་ལ་འདྲ་བོ་ཞིག་ཡིན་ན་ཨ་ནི་ག་རེ་མཁན་རབས་རིམ་བྱོན་གྱི་རིང་ལ་ཨ་ནི་ག་རེ་ཡིག་ཆ་གཙོ་བོ་དེ་དེ་ནས་འདྲ་རྗེ་རིན་པོ་ཆེ་དེ་བཞག་བསྡད་པ་འདྲ་བོ་དེ་འདྲ་ཅིག་རེད། འོ་ལགས་སོ། ད་དེ་ཡིན་ཆོག་དེ་གང་ལྟར་ང་ཚོ་རྒྱལ་བ་གཤེན་རབ་བྱུང་ནས་དེ་ནས་ཨ་ནི་59ལོ་ཡིན་གཅིག་གི་ཨ་ནི་ག་རེ་གངས་ཅན་བོད་དུ་བསྟན་པ་དར་ཚུལ་དེ་གཅིག་དེ་ནས་གང་ལྟར་59ལོ་ལ་ཨ་ནི་ག་རེ་བསྟན་པ་ལ་གོད་ཆག་མང་པོ་བཟོས་བྱས་ནས་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཞིག་ཨ་ནི་ཕྱི་ལོགས་ལ་ཕེབས་དགོས་བྱུང་བ་དེ་འདྲ་གཅིག་དེ་ན་ཨ་ནི་ག་རེ་ཟེར་ན། ད་ཨ་ནི་59ལོ་ལ་དེ་འདྲའི་བྱུང་བ་ནས་བཟུང་སྟེ་ཨ་ནི་ག་རེ་67བར་དུ་ང་ཚོ་གི་ཨ་ནི་ག་རེ་ན་ཡ་བསྐྱར་གསོ་འདྲ་བོ་ཐུབ་མེད་པ་དེ་འདྲ་ཅིག་རེད། 67ལོ་དེ་ལ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གི་ཨ་ནི་ག་རེ་ན། ད་གང་ལྟར་ཁ་འཐོར་དུ་གནས་པའི་མི་མང་ཚང་མ་ཚུར་རུག་རུག་བྱས་ནས་ན། ད་གང་ལྟར་རྒྱ་གར་གྱི་བྱང་ཕྱོགས་ཧི་མ་ཅལ་གྱི་མངའ་སྡེ་གི་ཁོངས་སུ་རྡོ་ལེན་གྱི་ཟེར་ཡ་གི་ས་ཆ་དེ་ཉོ་སྒྲུབ་བྱས། དེ་ནས་དཔོན་གཞིས་ཐོབ་རྒྱལ་གསར་པ་ཟེར་ནས་ཨ་ནི་ག་རེ་ན་དེ་འདྲའི་གི་གཞིས་སྒར་བཏབ་པ་རེད། དེ་ནས་ཨ་ནི་ག་68ཀྱི་ལོ་དེ་ལ་ཨ་ནི་ཡང་ཡོངས་འཛིན་རིན་པོ་ཆེ་གིས་གཙོ་འགན་བཞེས་པའི་ཐོག་ནས། ད་ང་ཚོ་དེ་དུས་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་དང་ཡོངས་འཛིན་སངས་རྒྱས་བསྟན་འཛིན་རྣམ་པ་གཉིས་བཞུགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་གཙོས་པའི་གི་གནད་ཡོད་མི་སྣ་མང་པོ་ཞིག་ལ་བཀའ་གྲོས་བྱས་ནས་དེ་ནས་སྨན་རིའི་མཁན་ཆེན་ལ་ཨ་ནི་བརྟག་སྒྲིལ་བྱེད་ཡག་གི་དེ་ནས་གི་མཛད་འཕྲིན་དེ་འདྲ་བསྐྱངས་པ་རེད། དེ་ཡིན་དུས་དེ་ནས་སྤྱི་ཟླ་ཨ་ནི་ག་རེ་ན་69ལོ་གི་སྤྱི་ཟླ་11པའི་ཨ་ནི་ག་རེ་ན་ཚེས་5ཉིན་རྒྱལ་བ་མཉམ་མེད་ཆེན་པོའི་ཨ་ནི་གསེར་ཁྲིར་མངའ་གསོལ་བ་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་ཁོང་ཨ་ནི་ག་རེ་ན་ད་སྔ་སྲོལ་ལྟར་ཨ་ནི་ལུང་བསྟན་བརྟག་སྒྲིལ་བྱས་ནས་ཨ་ནི་ག་རེ་ཟེར་ན་ཨ་ནི་རྒྱལ་བ་མཉམ་མེད་ཆེན་པོའི་གསེར་ཁྲི་ལ་མངའ་གསོལ་བ་དེ་འདྲ་རེད། དེ་ནས་ད་1970ལོ་ནས་སྐྱབས་རྗེ་མཁན་སློབ་རྣམ་པ་གཉིས་ཀྱི་འཕྲིན་ལས་གཅིག་ཏུ་བསྡུས་ཏེ་ཨ་ནི་ད་གང་ལྟར་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་གི་ཨ་ནི་ག་རེ་ན་རྟེན་དང་བརྟེན་པའི་བཀོད་པ་དེ་ཨ་ནི་གསར་དུ་བཞེངས་པ་དེ་འདྲ་ཅིག་རེད། དེ་ནས་78ལོ་ལ་ཨ་ནི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གིས་ཨ་ནི་བཤད་སྒྲུབ་འདུས་སྡེའི་བཅའ་གཞི་དེ་བཙུགས་ནས་ཨ་ནི་གི་དེ་ལ་གདན་ས་ཆེན་པོ་སྨན་རི་གླིང་དེ་ལ་ཨ་ནི་ག་རེ་ཟེར་ན་བཤད་སྒྲུབ་འདུས་སྡེ་གསར་དུ་བཙུགས་པ་རེད། དེ་ནས་བཟུང་སྟེ་མཁན་སློབ་རྣམ་གཉིས་ཀྱིས་ད་གང་ལྟར་འཕྲིན་ལས་གཅིག་ཏུ་བསྡུས་ཏེ་སྐུ་ངལ་ཚད་མེད་བསྐྱོན་པའི་འབྲས་བུ་དེ་ལ་ཨ་ནི་ད་སྤྱིར་བཏང་རིག་པའི་གནས་བཅུ་རེད། ཁྱད་པར་དུ་མདོ་སྔགས་སེམས་གསུམ་གྱི་ཨ་ནི་ག་གཞུང་དེ་ལ་ཨ་ནི་སྦྱང་བ་ད་གང་ལྟར་མཐའ་རུ་སོན་པ་ཟེར་ན་ཆོག་གི་རེད། དེ་འདྲའི་གི་ད་དགེ་བའི་བཤེས་གཉེན་ཆེན་མོའི་མཚན་རྟགས་འཆང་བསྡད་མཁན་གྱི་བརྒྱ་ཕྲག་ལྷག་བརྒྱ་ཕྲག་ལས་བརྒལ་བ་དེ་འདྲའི་བྱུང་བ་ཡོད་རེད། འོ་དེ་འདྲའི་ཞིག་རེད། དེ་ནས་ད་གང་ལྟར་ད་ལྟ་ཁྲི་འཛིན་34བར་དུ་ཨ་ནི་ག་རེ་ན་སྔ་མ་ནང་བཞིན་བྱས་ནས་ཨ་ནི་བཤད་སྒྲུབ་ཀྱི་བསྟན་པ་དེ་ཨ་ནི་སྐྱོང་ནས་ད་གང་ནས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་རེད་ཟེར་ཡ་དེ་ཡིན། དེ་ནས་ད་ཕྱིས་ཀྱི་གདན་ས་གཉིས་པ་འདྲ་བོ་ན་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡང་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གིས་ད་དགོངས་གཞི་དགོངས་པ་རྒྱ་ཆེ་ལ་ཨ་ནི་གཟིགས་ནས་ད་སྔོན་མ་སྔོན་མ་ཁོང་རང་དགུང་ལོ་17གྱི་སྐབས་སུ་བལ་ཡུལ་ལ་ཨ་ནི་ཕེབས་ཡོད། གནས་སྐོར་དུ་ཕེབས་པ་རེད། དེ་ཡིན་དུས་དེ་ནི་འཕགས་པ་ཤིང་ཀུན་ཟེར་ཡ་དེ་ང་ཚོ་བོན་པོའི་ངོས་ནས་དཔེ་ཧ་ཅང་གི་རྩ་ཆེན་པོ་ཟིག་བརྩི་གི་ཡོད་རེད། དེ་ཡིན་དུས་དེ་ལ་ཨ་ནི་ད་གང་ལྟར་དགོན་པ་ཟིག་ཨ་ནི་ཡོད་ན་དཔེ་དགེ་མཚན་ཆེན་པོ་འོང་ས་རེད་དྲན་ནས་དེ་དགོན་ལ་ཡོད་ས་རེད། དང་ཡང་ན་ཡུལ་དུས་ཀྱི་རྐྱེན་པས་དེ་དུས་མ་བྱུང་བ་རེད། དེའི་རྗེས་སུ་ད་གང་ལྟར་བཙན་བྱོལ་དུ་ཕེབས་རྗེས་ད་དཔེར་ན་འདི་འདྲ་བོ་ནི་80གྲངས་ཀྱི་ལོ་འདྲ་ཞིག་ཡིན་ན་ད་བོད་དང་ཨ་ནི་ག་རེ་འདི་གཞིས་བྱེས་གཉིས་ཀ་ལ་ཨ་ནི་འབྲེལ་ལམ་འདྲ་བོ་ན་ཨ་ནི་དུ་བྱུང་རྗེས་ཕར་ན་འགྲོ་འོང་གི་སྟབས་བདེ་གི་ཡང་རུ་འདྲ་བོ་ཞིག་ཆགས་ནས་ཨ་ནི་ད་སྐབས་དེ་ལ་ང་ཚོ་གི་ཨ་ནི་བོད་དུ་བཞུགས་པའི་ད་གང་ལྟར་བླ་མ་སྐྱེས་ཆེན་དགོན་སྡེ་མང་པོ་གི་རིན་པོ་ཆེ་ལ་ཨ་ནི་ག་རེ་ན་རེ་བ་རྒྱ་ཆེན་པོ་ཞིག་བྱས་ནས་ཕེབས་རོགས་གྱིས་ཟེར་ནས། དེ་ཡིན་དུས་ད་རིན་པོ་ཆེ་གི་ཨ་ནི་ག་རེ་1986ལོ་དེ་ལ་བོད་དུ་ཕེབས་པ་རེད། བོད་དུ་ཕེབས་པའི་ལམ་ཁ་དེ་ལ་འདི་ན་ད་བལ་ཡུལ་བརྒྱུད་ནས་བོད་དུ་ཕེབས་དུས་བལ་ཡུལ་གི་ལྷ་སྡེ་མི་མང་གིས་ཡང་ཁོང་ཚོ་ལ་འདི་ན་ཨ་ནི་ག་རེ་ན་ད་ཨ་ནི་ག་རེ་ན་གསོན་པོ་ལ་ཞབས་བརྟན་བྱེད་ཡག་དང་ཤི་བོ་ལ་ཡང་ཨ་ནི་ག་རེ་ན་གཤིན་ཆོག་དེ་འདྲ་གི་ད་ལས་ཀ་བྱེད་མཁན་གྱི་འདི་འདྲ་གི་ཨ་ནི་བླ་མ་གྲྭ་བ་དགོས་ཀྱི་འདུག་དེ་ཡང་ཨ་ནི་ག་རེ་ན་མཆོད་འབུལ་བྱེད་ས་གི་དགོན་པ་གི་འདི་འདྲ་ཞིག་དགོས་ཀྱི་འདུག་ལབ་ནས་རིན་པོ་ཆེ་ལ་རེ་སྐུལ་ཞུས་པ་ལ་བརྟེན་ནས། དེ་ནས་གང་ལྟར་ན་མར་ད་འདི་ལ་ཨ་ནི་ག་རེ་ན་དཔལ་འབྱོར་ནོར་བུ་དང་ལ་སོགས་པ་གི་ལ་མང་པོ་ཞིག་ལ་ཨ་ནི་ག་རེ་ས་ཆ་རིགས་ལྟ་ཤོག་ཟེར་ནས་མངགས་པ་དེ་འདྲ་ཅིག་རེད་འདུག་དེའི་རྗེས་སུ་དེ་རེད། རིན་པོ་ཆེ་ཡར་འོང་ནི་ཨ་ནི་ག་རེ་ན་ཡར་ཡོང་པའི་སྐབས་སུ་དེ་དུས། འདི་ས་ཆ་དེ་ལ་ཨ་ནི་ག་རེ་1987་ལ་རེད་འདུག་87་ལོ་ལ་དེ་ནི་ཨ་ནི་ག་རེ་ན་འདི་ལ་དགོན་པ་འདི་ལ་ཨ་ནི་ག་རེ་གསར་བཞེངས་ཀྱི་འགོ་བཙུགས་པ་དེ་འདྲ་ཞིག་རེད། ཁྲི་བརྟན་ནོར་བུ་ཚེ། དེ་ནི་94་ལོ་ལ་ཨ་ནི་རྟེན་དང་བརྟེན་པའི་བཀོད་པ་ཐམས་ཅད་ལེགས་པར་གྲུབ་སྟེ་ཨ་ནི་སྨན་རིའི་ཁྲི་འཛིན་33་པ་ཁོང་ཨ་ནི་ག་རེ་ན་སྐུ་དངོས་སུ་ཕེབས་ནས་ཡོངས་འཛིན་རིན་པོ་ཆེ་དང་ཨ་ནི་མཁན་སློབ་རྣམ་པ་གཉིས་དེ་ཨ་ནི་དབུ་བཞུགས་ཀྱི་སྟེང་ནས་ཨ་ནི་རབ་གནས་ཀྱི་མཛད་སྒོ་དེ་སྤེལ་ཡ་རེད། ཁྲི་བརྟན་ནོར་བུ་ཆགས་ཡ་གི་ས་གནས་ཀྱི་ཆ་ནས་བཤད་པ་ཡིན་ན་དཔལ་ཀ་ཐ་མན་གྲུ་གི་ཨ་ནི་ག་རེ་ཟེར་ན། གང་ལྟར་བྱང་ནུབ་ཀྱི་མཚམས་ལ་ཨ་ནི་གླང་རི་ལུང་བསྟན་ཟེར་ཡ་དེ། རི་བོ་གླང་རི་ལུང་བསྟན་ཟེར་ཡ་དེ་དེ་དང་ཨ་ནི་ག་རེ་དཔེར་ན་སྔོན་བྱོན་རིག་འཛིན་རྣམ་པ་དུ་མ་གི་ལུང་གིས་བསྔགས་པའི་ཨ་ནི་ག་རེ་ན་གནས་མཆོག་འཕགས་པ་ཤིང་ཀུན་གྱི་བྱང་ངོས་ཀྱི་ཨ་ནི་རི་ངོས་ལ་དེ་འདྲའི་ཆགས་བསྡད་པ་དེ་འདྲ་ཞིག་རེད། དེ་ནས་དེ་ཆགས་པའི་ས་ཆ་དེ་དེ་འདྲ་རེད། དེ་ནས་དེའི་ནང་ལ་ཨ་ནི་ག་རེ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་དེ་ཨ་ནི་ག་རེ་ན་ཐོག་མར་ག་དུས་འགོ་བཙུགས་པ་རེད་ཟེར་ན་སྤྱི་ལོ་1994་ལོ་ལ་ཨ་ནི་ག་རེ་ཐོག་མར་གསར་དུ་བཞེངས་པ་དེ་རེད། དེ་ཡང་བཤད་སྒྲུབ་གཉིས་ཀྱི་བཅའ་བཀོད་དང་ནང་གི་དགེ་འདུན་པའི་སྤྱོད་ལམ་སློབ་སྦྱོང་བྱེད་སྟངས་སྒྲིག་གཞི་ལ་སོགས་པ་ཚང་མ་ཡོངས་འཛིན་རིན་པོ་ཆེ་རང་གིས་གཏན་འབེབས་གནང་དེ་འདྲ་ཞིག་རེད། དེ་ནས་ཐོག་མར་ཨ་ནི་བཤད་གྲྭའི་སྐབས་སུ་ནང་ནས་གྲྭ་བཙུན་བཞེས་མཁན་དག་ལ་ཡང་འཛིན་གྲྭ་སྡེ་ཚན་གསུམ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་ད་སྔོན་མ་གི་བཞེངས་མྱོང་མཁན་དང་ཨ་ནི་ག་རེ་གསར་ཞུགས་པ་རྣམས་ལ་ཨ་ནི་ག་རེ་ད་མང་པོ་ཡོད་དུས་དེ་ལ་ཨ་ནི་ག་རེ་སྔོན་མ་བཞེངས་མྱོང་མཁན་དེ་ལ་ཡང་འཛིན་གྲྭ་གཉིས་བྱས། ཨ་ནི་གསར་ཞུགས་པ་རྣམས་ལ་འཛིན་གྲྭ་གཅིག་བྱས། འཛིན་གྲྭ་གསུམ་བྱས། སྔོན་མ་བཞེངས་མྱོང་མཁན་དེ་ལ་ས་ལམ་འཛིན་གྲྭ་ཟེར་དང་ཨ་ནི་རྟགས་རིགས་འཛིན་གྲྭ་གཉིས་བགོས་པ་བྱས། དེ་ནས་གསར་ཞུགས་པ་རྣམས་ལ་བསྡུས་གྲྭ་འཛིན་གྲྭ་བྱས། ཨ་ནི་འོ་དེ་འདྲ་བྱས་ནས་དང་པོ་ཐོག་མར་དེ་ལ་ཨ་ནི་འཛིན་གྲྭ་གསུམ་བཙུགས་པ་དེ་འདྲ་ཞིག་རེད། དེ་ནས་གང་ལྟར་དེ་རེད། ཐོག་མ་གི་ཨ་ནི་ག་རེ་བཤད་གྲྭ་གི་འཆར་གཞི་འདྲ་བོ་ཞིག་ན་ལོ་དགུའི་འཆར་གཞི་དེ་འདྲ་བོ་ཞིག་རེད། དེ་ནས་རིམ་བཞིན་དུ་ད་ཡ་ཨ་ནི་ག་རེ་ཉམས་མྱོང་གི་དབང་གིས་ཡ་ཡ་བྱེད་དགོས་དུས་ནི་2002་ཀྱི་ལོ་དེ་ལ་དེ་ལ་འགྱུར་བ་ཕྱིན་པ་རེད། ལོ་དགུའི་མཚམས་ནས་དོ་སི་ཨ་ནི་དཔེ་ཁྲིད་བཟོ་བ་དེ་ཚོ་ཚང་མ་དཀའ་ལས་ཁག་པོ་བྱུང་བ་ཡིན་དུས། དེ་ལ་ཨ་ནི་ལོ་13་གྱི་སློབ་འཆར་བྱས་པ་རེད། ལོ་13་གྱི་སློབ་འཆར་དེ་ག་རེ་རེད་ཟེར་བ་ཡིན་ན། ལོ་རིམ་དང་པོ་དེ་ཚད་མ་ལོ་རིམ་དང་པོ་འདྲ་བོ་ཆགས་ཀྱི་རེད། ཚད་མ་ལོ་རིམ་དང་པོ་འདྲ་ཅིག་ཡིན་ན། ཁྲིད་ཡ་དེ་ཀུན་མཁྱེན་ཉི་མ་གིས་མཛད་བཞག་པའི་གསུམ་ལྡན་བསྡུས་གྲྭའི་མཐའ་དཔྱོད་དེ་བྱས། དེ་ནས་ཟུར་དུ་ཡོངས་འཛིན་རིན་པོ་ཆེ་གིས་མཛད་པའི་བསྡུས་གྲྭ་ངོས་འཛིན་བློ་གསལ་འཇུག་སྒོ་དེ་ཁྲིད་དགོས་རེད། དེའི་ལོ་ལ་ཨ་ནི་ག་རེ་སློབ་སྦྱོང་དེ་ལ་ག་རེ་རེད་ཟེར་ན་བརྡ་སྤྲོད་སྲིད་པའི་སྒྲོན་མེའི་རྩ་བ་དེ་བྱེད་དགོས་རེད། དེ་ནས་ཚད་མ་ལོ་རིམ་གཉིས་པ་འདྲ་བོ་ཡིན་ན་དེ་ག་རེ་ཟེར་ན། གཏན་ཚིགས་རིགས་པའི་རྣམ་བཤད་དང་སྤོ་ལོ་ཡོན་ཏན་རྒྱ་མཚོས་མཛད་པའི་རྟགས་རིགས་དེ་དང་ཡོངས་འཛིན་རིན་པོ་ཆེས་མཛད་པའི་རྟགས་རིགས་དེ་གཉིས་ཀ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ཨ་ནི་ལོ་རྒྱུས་ཀྱི་ཆ་ནས་བཤད་ན་དཔེར་ན་རྗེ་རིན་པོ་ཆེའི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེའི་རྩ་བ་དེ་ལོ་རྒྱུས་ཁྲིད་དགོས་རེད། ལོ་རིམ་གསུམ་པ་ཚད་མ་ལོ་རིམ་གསུམ་པ་དེ་ཆགས་བསྡད་རེད། ཚད་མ་ལོ་རིམ་གསུམ་པ་དེ་ལ་ག་རེ་རེད་ཟེར་ན། ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེའི་རང་འགྲེལ་དེ་བྱས། དེ་ནས་ནི་རྗེ་རིན་པོ་ཆེས་མཛད་པའི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེའི་རང་འགྲེལ་དེ་བྱེད་དགོས་རེད། དེ་ཡིན་དུས་དེའི་སྔོན་ལ་སློབ་སྦྱོང་གི་ཆ་ནས་ན་ཐེག་པའི་རིམ་པ་མངོན་དུ་གྱུར་པའི་མདོ་རྒྱུད་དེ་བྱས། དེ་ནས་ལོ་རིམ་བཞི་པ་འདྲ་བོ་ན་རྟེན་འབྲེལ་འཛིན་གྲྭ་གི་བསྡད་རེད། རྟེན་འབྲེལ་འཛིན་གྲྭ་གི་སྦྱང་བྱ་འདྲ་བོ་ཡིན་ན། རྟེན་འབྲེལ་མེ་ལོང་དགུ་སྐོར་གྱི་ནང་གི་རྒྱུ་ཐེག་བཞི་དང་། དེ་ནས་དེའི་མཚན་ཉིད་གསུམ་གྱི་རྣམ་བཤད། དེ་ནས་གཏན་ཚིགས་ཐིག་མདོ་སྐབས་དོན་རྣམ་བཤད་དེ་ལ་སོགས་པ་ཁྲིད་དགོས་རེད། དེའི་ལོ་དེ་ལ་ཨ་ནི་སློབ་སྦྱོང་གི་ཆ་ནས་བཤད་པ་ཡིན་ན་རྗེ་རིན་པོ་ཆེའི་ས་ལམ་འཕྲུལ་གྱི་སྒྲོན་མེའི་རྩ་བ་དེ་བྱེད་དགོས་རེད། དེ་ནས་ལོ་རིམ་ལྔ་པ་ཡིན་ན་ཕར་ཕྱིན་ལོ་རིམ་དང་པོ་ཆགས་བསྡད་རེད། དེ་ལ་ཨ་ནི་ཁྲིད་བྱེད་ཀྱི་ཆ་ནས་ཨ་ནི་རྗེ་རིན་པོ་ཆེའི་ས་ལམ་རང་འགྲེལ། དེ་ནས་མཚོན་བྱེད་གཞི་ལྔའི་རྣམ་གཞག་ཡོངས་འཛིན་རིན་པོ་ཆེས་མཛད་བཞག་པ་དེ་བྱེད་དགོས་རེད། དེ་ནས་ལོ་རིམ་དྲུག་པ་ཡིན་ན་ཕར་ཕྱིན་ལོ་རིམ་གཉིས་པ་ཆགས་བསྡད་འདུག་ཕར་ཕྱིན་ལོ་རིམ་གཉིས་པ་ཡིན་ན་ཀུན་མཁྱེན་ཉི་མ་གི་ཨ་ནི་ཕར་ཕྱིན་སྐབས་དང་པོ་དེ་ཁྲིད་ཀྱི་ཡོད་རེད། དེའི་ལོ་ལ་སློབ་སྦྱོང་ཡོད་མ་རེད། ཨ་ནི་ལོ་རིམ་བདུན་པ་འདྲ་བོ་ཡིན་ན་ཕར་ཕྱིན་ལོ་རིམ་གསུམ་པ་ཆགས་བསྡད་ཡོད་རེད། ལོ་རིམ་བདུན་པ་ཕར་ཕྱིན་ལོ་རིམ་གསུམ་པའི་སྐབས་སུ་སྐབས་གཉིས་པ་ནས་བ་དེ་ཨ་ནི་ག་རེ་སྐབས་བརྒྱད་པ་བར་གཅིག་གི་ཨ་ནི་ཁྲིད་རིམ་དེ་ཚང་མ་ཁྲིད་དགོས་རེད། དེའི་ལོ་ལ་སློབ་སྦྱོང་དེ་དབུ་མ་བདེན་གཉིས་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེ་ནས་ལོ་རིམ་བརྒྱད་པ་འདྲ་བོ་ན་དབུ་མ་ལོ་རིམ་ཆགས་བསྡད་འདུག་དབུ་མའི་ལོ་རིམ་དེ་ལ་ཨ་ནི་མེས་སྟོན་ཤེས་རབ་འོད་ཟེར་གྱིས་མཛད་པའི་དབུ་མའི་རང་འགྲེལ་དེ་དང་རྗེའི་ཨ་ནི་འགྲེལ་པའི་དབུ་མའི་འགྲེལ་བ། དེ་ནས་མ་རིག་ངོས་འཛིན་ཡོངས་འཛིན་རིན་པོ་ཆེས་མཛད་བཞག་པ་དེ། དེ་དང་བྱམས་པ་འབུམ་ལྔ་དེ་ལ་སོགས་པ་ཁྲིད་དགོས་རེད། དེའི་ལོ་ལ་སློབ་སྦྱོང་དེ་ལ་སྲིད་པའི་མཛོད་ཕུགས་ཀྱི་རྩ་བ་རྒྱལ་བསྟན་གསལ་རྒྱན་ཡོངས་འཛིན་རིན་པོ་ཆེས་མཛད་བཞག་པ་དེ་དེ་ཕུལ་དགོས་རེད། ལོ་རིམ་དགུ་པ་དེ་མཛོད་རེད། མཛོད་ཡིན་དུས་མཛོད་ཀྱི་ལོ་རིམ་དེ་ལ་ག་རེ་ཡོད་རེད་དེ། རྗེ་རིན་པོ་ཆེའི་མཛོད་འགྲེལ་འཕྲུལ་གྱི་སྒྲོན་མེ་སོགས་བྱེད་དགོས་རེད། དེ་ལ་སློབ་སྦྱོང་དེ་འདུལ་བའི་རྩ་ལྟུང་རྒྱལ་བསྟན་གསལ་རྒྱན་ཡོངས་འཛིན་རིན་པོ་ཆེས་མཛད་བཞག་པ་དེ་འདུལ་རྩ་དེ་ཨ་ནི་ག་རེ་ཡར་ཕུལ་དགོས་རེད། ལོ་རིམ་10་པ་འདི་ལ་འདུལ་བ་ལོ་རིམ་ཆགས་བསྡད་རེད། འདུལ་བ་ལོ་རིམ་འདྲ་བོ་ཆགས་ཡིན་ན་ཨ་ནི་ག་རེ་ཟེར་ན། ཁྲིད་ཡ་དེ་ལ་ཨ་ནི་འདུལ་བ་ཀུན་བཏུས་དང་མདོར་བསྡུས། རྗེ་རིན་པོ་ཆེས་མཛད་བཞག་པ་དེ་དང་གཟི་བརྗིད་ལས་བཏོན་པའི་སྲུང་ཁྲིམས་རྩ་བ་ཡན་ལག་གི་མདོ་གཉིས་དེ་ཨ་ནི་ཁྲིད་དགོས་རེད། དེ་ནས་ཨ་ནི་དེའི་ལོ་རིམ་དེ་ལ་སློབ་སྦྱོང་དེ་ཨ་ནི་གསང་དོན་རྣམ་འབྱེད་དེ། རྗེ་རིན་པོ་ཆེས་མཛད་པའི་གསང་དོན་རྣམ་འབྱེད་ཀྱི་རྩ་བ་དེ་རེད། ཨ་ནི་ལོ་རིམ་11པ་ཡིན་ན་གསང་སྔགས་ལོ་རིམ་དང་པོ་ཆགས་བསྡད་རེད། གསང་སྔགས་ལོ་རིམ་དང་པོ་དེ་ལ་རྟེན་འབྲེལ་གྱི་སྔགས་ཀྱི་སྐོར་དེ་དང་ཨ་ནི་ག་རེ་ཟེར་ན་རྟེན་འབྲེལ་ནང་ད་ཅིག་གི་ད་ང་ཚོ་གི་རྟེན་འབྲེལ་གྱི་མཇུག་དེ་ད་སྔགས་ཀྱི་སྐོར་དེ་གཙོ་བོ་དེ་གཅིག་པོ་རེད། དེ་ནས་བཀའ་འགྲེལ་གསལ་བྱེད་ཡོངས་རྫོགས་རིན་པོ་ཆེས་མཛད་པའི་སྔགས་ཀྱི་ལམ་རིམ་དེ་ཁྲིད་དགོས་རེད། དེ་ནས་ལོ་རིམ་12པ་འདྲ་བོ་ཡིན་ན་གསང་སྔགས་ལོ་རིམ་གཉིས་པ་ཆགས་བསྡད་རེད། གསང་སྔགས་ལོ་རིམ་2པ་དེ་ལ་མ་རྒྱུད་ཐུགས་རྗེ་མྱུར་མའི་གཞི་ལམ་འབྲས་གསུམ་གྱི་ཁྲིད་ཆ་ཚང་དེ་ཁྲིད་དགོས་རེད། དེའི་ལོ་དེ་ལ་སློབ་སྦྱོང་དེ་ནམ་མཁའ་ཁྲིད་མཛོད་ཀྱི་ཨ་ནི་གཞུང་སྐབས་བརྒྱད་པ་དེ་ཨ་ནི་ག་རེ་ན་བློ་རྒྱུགས་སྤྲད་དགོས་པ་ཡོད་རེད། ཨ་ནི་ག་རེ་ན་ལོ་རིམ་13པ་འདྲ་བོ་ཡིན་ན་རྟེན་འབྲེལ་གྱི་ནང་གི་ད་རྫོགས་ཆེན་གྱི་སྐོར་དེ་ཁྲིད་དགོས་རེད། ད་མདོ་དང་སྔགས་གཉིས་ཀ་ངོ་མ་ཁྲིད་ཚར་བ་བྱས་རྫོགས་ཆེན་གྱི་དེ་ཁྲིད། དེ་ནས་ནམ་མཁའ་ཁྲིད་མཛོད་གྲངས་ངེས་དེ་ཡེ་ཁྲིད་ཐ་ཟེར་གི་བྱེད་བཞིན་ཨ་ནི་ག་རེ་ན་དེ་འདྲ་ཞིག་རེད། ད་དེ་ཨ་ནི་ག་རེ་ལོ་རིམ་13པ་དེའི་ནང་དུ་རྒྱུགས་སྤྲོད་ཀྱི་སྐོར་ནས་རྒྱུགས་སྤྲོད་ཀྱི་སྐོར་དེ་ལ་ད་གང་ལྟར་སློབ་གཉེར་ལོ་རེ་རེའི་ནང་དུ་ག་རེ་འདི་ན་གཞུང་ཆེན་དེ་ལ་ངག་རྒྱུགས་དེ་དང་རྩོད་རྒྱུགས་བྲིས་རྒྱུགས་རིག་གནས་རྒྱུགས་སྤྲོད་ད་རྒྱུགས་སྤྲོད་ཆེ་བ་བཞི་དང་ཡང་ཨ་ནི་ཆེད་སྦྱོང་འཛིན་གྲྭ་ལ་ཡང་རྩོད་རྒྱུགས་མེད་པ་དེ་རྩོད་རྒྱུགས་ཀྱི་ཐོག་ཏུ་ཡང་འཆད་རྒྱུགས་ཟེར་ནས་དེ་འདྲ་ཡོད་རེད། ད་གང་ལྟར་ངག་རྒྱུགས་འབུལ་བའི་དུས་ཚོད་དེ་ལ་ག་རེ་རེད། ཐོག་མ་ངག་རྒྱུགས་འབུལ་བ་དུས་ཚོད་འདྲ་བོ་ཞིག་ག་རེ་ན་ལོ་རེའི་ནང་དུ་ཨ་ནི་ག་རེ་ཐེངས་མ་བཞི་འདྲ་བོ་ཞིག་རེད། དེ་ཡང་བོད་ཟླ་བཞི་བ་དང་བདུན་པ་དགུ་བ་12ཀྱི་ཟླ་མཇུག་དེ་ལ་ཨ་ནི་ག་རེ་ངག་རྒྱུགས་ཀྱི་འབུལ་དགོས་རེད། དེ་ངག་རྒྱུགས་འབུལ་བའི་སྐབས་སུ་ཡིན་ན་སྐར་གྲངས་ཀྱི་ཆ་ནས་ཡིན་ན་ཡང་ངག་རྒྱུགས་ཀྱི་ད་སྒྲ་གདངས་ཨ་ནི་ག་རེ་དག་མི་དག་དང་ཨ་ནི་དེ་ག་རེ་ན་ལོ་གང་ལྟར་ལོ་བཤད་བྱས་པ་གི་ཨ་ནི་ག་རེ་སྤུས་ཀ་ལ་བརྟེན་ནས་གང་ལྟར་ཨང་སྤྲོད་དེ་སྤྲད་དགོས་པ་དེ་འདྲ་ཞིག་རེད། དེའི་རྗེས་ལ་ཨ་ནི་རྩོད་རྒྱུགས་རེད། རྩོད་རྒྱུགས་འདྲ་བོ་ཞིག་ཡིན་ན་དཔེར་ན་སྔ་མ་སྔ་མ་ཐོག་མར་ཨ་ནི་ག་རེ་འདི་བཤད་གྲྭ་བཙུགས་པའི་སྐབས་སུ་ཡོད་མ་རེད། དེ་མེད་དུས་ད་གང་ལྟར་རྩོད་པ་འདི་ང་ཚོ་གི་རིམ་བཞིན་ད་རྩོད་པ་འདི་ལ་ཨ་ནི་ཡང་ཡར་རྒྱས་འགྲོ་བ་གི་ལ་ཨ་ནི་དེང་རབས་དང་མཐུན་པའི་ཡང་མང་པོ་ཡོད་དུས་དེ་ལ་ཡང་གང་ལྟར་2008ཀྱི་ལོ་ཟླ་བ་དང་པོའི་ཚེས་8ཉིན་ཨ་ནི་ག་རེ་ན་ད་རྩོད་རྒྱུགས་དེ་ཐོག་དང་པོ་འགོ་ཚུགས་པ་རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ་ཨ་ནི་ག་རེ་ན་རྩོད་རྒྱུགས་ཀྱི་ཨ་ནི་སྲོལ་དེ་ཨ་ནི་ག་རེ་ན་གང་ལྟར་ལོ་རེ་རེ་བཏང་གི་ཡོད་པ་དེ་འདྲ་ཞིག་རེད། བྲིས་རྒྱུགས་ཡིན་ན་ཡང་ཨ་ནི་ཉིས་སྟོང་དང་པོ་ཨ་ནི་ག་རེ་ཐོག་མར་དེ་བྲིས་རྒྱུགས་ཀྱི་ལུགས་སྲོལ་དེ་ཡོད་མ་རེད། ཨ་ནི་དེ་བྲིས་རྒྱུགས་དེ་ཡང་ཐོག་2009འི་ལོ་ལ་ཨ་ནི་གསར་དུ་འགོ་བཙུགས་པ་དེ་འདྲ་ཞིག་རེད། དེ་ནས་བྲིས་རྒྱུགས་2009འི་ལོ་འགོ་བཙུགས་པ་ནས་ད་བར་དུ་ལོ་རྟག་པར་ཆད་མེད་ཀྱི་སྒང་ནས་བྱས་པ་ཞིག་པ་རེད། ད་ནི་བཤད་རྒྱུགས་རེད། ད་བཤད་རྒྱུགས་ཀྱི་སྐོར་འདྲ་བྱས་ན་བཤད་རྒྱུགས་ཟེར་དེ་དཔེར་ན་གཙོ་བོ་འཆད་པ་དང་རྩོད་པ། རྩོད་པ་གསུམ་ནི་མཁས་པ་འཇུག་པའི་སྒོ་གསུམ་ཡིན་ཟེར་དགོས་རེད། ད་དེ་ནས་འཆད་པ་ནི་ཨ་ནི་ད་གཙོ་བོ་གི་དེའི་ནང་ནས་ཧ་ཅང་གི་གལ་ཆེན་པོ་རེད། གང་ཡིན་ཟེར་བ་ནི་འཆད་པ་ཟེར་ཡ་དེ། འཆད་པ་ཟེར་ཡ་དེ་ཡང་དག་པ་མེད་ན་ཡང་སོ་སོ་གི་རྒྱུད་ལ་ཡོན་ཏན་ཡོད་པ་ན་གཞན་ལ་ཨ་ནི་གོ་བརྡ་སྤྲད་མ་ཐུབ་པ་དང་། ཨ་ནི་ད་ཆེད་སྦྱོང་གི་ཡག་པོ་ཞིག་མེད་པ་ན་དཔེ་ཁྲིད་དེ་ཚོ་སྤུས་ཀ་ཚད་ལྡན་མི་ཡོང་བ་གི་དེ་འདྲའི་གི་ཨ་ནི་ག་ནི་སྐྱོན་མང་པོ་ཞིག་ཡོད་དུས། ད་གཞུང་ལུགས་སྡེ་ཚན་ཨ་ནི་ག་རེ་བྱེ་བྲག་རེ་རེ་བ་དང་ཨ་ནི་ག་རེ་ན་དེ་ལ་ཨ་ནི་ཡང་ཞིབ་ཆ་དང་ཨ་ནི་ག་རེ་བཤད་པ་ཚད་ལྡན་ཡོང་བ་གི་ཆེད་ད་དེ་ཚོ་ལ་སོགས་པ་མང་པོ་ཞིག་ལ་བརྟེན་ནས་ང་ཚོ་འཆད་རྒྱུགས་དེ་ཨ་ནི་དེ་བཙུགས་པ་དེ་འདྲ་ཞིག་རེད། འོ་དེར་ད་ཆེད་སྦྱོང་འདྲ་བོ་ཞིག་ཡིན་ན་ཡང་དམིགས་བསལ་གི་ཨ་ནི་ག་རེ་ན་གཞུང་ཆེན་ཟབ་སྦྱོང་འཛིན་གྲྭ་ལ་གཅིག་དང་ཨ་ནི་འཛིན་གྲྭ་འོག་མ་ལ་སྡེ་ཚན་གཅིག་ད་སྡེ་ཚན་གི་ཆ་ནས་གཉིས་འདྲ་བོ་གཅིག་ཡོད་རེད། འཛིན་གྲྭ་འོག་མ་ལ་དེ་ལ་ཨ་ནི་ག་རེ་ལོ་རེ་ལ་འཆད་ད་སྐད་ཡིག་ཡར་རྒྱས་ཡོང་བ་གི་ཆེད་དུ་ཨ་ནི་ཐེངས་གཉིས་དང་། ད་ཟླ་དྲུག་གི་མཚམས་ནས་རེ་རེ་བྱས་ཡ་དང་ཨ་ནི་ཟབ་སྦྱོང་འཛིན་གྲྭ་དེ་འདྲ་བོ་ཞིག་ཡིན་ན་ཁོ་ལོ་གཅིག་ལ་ཨ་ནི་རྒྱུགས་སྤྲོད་ཆེན་པོ་གཅིག་དེ་འདྲ་ཞིག་རེད། དེ་ནས་འདུག་ད་གང་ལྟར་ཁོ་རང་གི་ད་ཤེས་བྱ་གི་གནད་འགག་དང་དཔེ་ཆའི་གོང་འོག་དང་དེ་ནས་ཨ་ནི་ད་བགྲོ་གླེང་གི་སྤུས་ཀ་ལ་གཟིགས་ནས་ཨ་ནི་འོ་ད་གང་ལྟར་ཨང་གི་མཐོ་དམན་དེ་འདྲ་གི་རིམ་སྤྲད་ཡ་དེ་འདྲ་ཞིག་རེད། ད་ནི་དེ་ནས་དམིགས་བསལ་ཡང་འདི་ལ་བགྲོ་གླེང་གི་སྐོར་ཞིག་ཡོད་རེད། ད་བགྲོ་གླེང་གི་སྐོར་དེ་ཡང་སྤྱིར་བཏང་ཆེད་སྦྱོང་གི་སྐོར་ཡིན་པ་ལ་དེ་ཡང་ཅིག་རྣམ་པ་མ་འདྲ་བ་ཅིག་ཆགས་ཅིག་རེད། འདི་འདྲ་བོ་ཡིན་ན་དང་པོ་ཐོག་མ་དེ་ཨ་ནི་ག་རེ་2002གི་ལོ་ལ་ཨ་ནི་འགོ་བཙུགས་བཞག་པ་དེ་འདྲ་ཞིག་རེད། དེ་གང་འདྲ་ཞིག་ནས་འགྲོ་དགོས་རེད་ཟེར་ན་འགྲོ་སྟངས་འདྲ་བོ་ཞིག་དེ་ལ་ཨ་ནི་ད་གཙོ་བོ་འདི། འཛིན་གྲྭ་རྒན་པ་ནས་ཕར་ཕྱིན་འཛིན་གྲྭ་བར་དུ་ཨ་ནི་མི་གཉིས་རེ་གཉིས་རེ་གི་རེས་མོས་ཡིན་ནི་དེ་ནི་བགྲོ་གླེང་བྱེད་ཀྱི་ཡོད་པ་རེད། འོ་དེ་འདྲའི་ཞིག་རེད། དེ་ཡང་ཨ་ནི་ག་རེ་ཟེར་ན་བརྗོད་བྱ་གི་ཆ་ནས་ཡིན་ན་ཡང་ད་སོ་སོ་གི་དེ་འདོད་མོས་འདྲ་ཞིག་རེད། ད་གང་ལྟར་ལོ་རྒྱུས་ཡིན་ན་འདྲ། རིག་གནས་ཡིན་ན་འདྲ། དེ་ནས་འཕྲོད་བསྟེན་ཡིན་ན་དེ་ནས་ད་གཡུང་དྲུང་གི་ བོན་གྱི་སྐོར་གྱི་ཨ་ནི་ག་རེ་ཟེར་ན་ད་གཞུང་ལུགས་ཀྱི་གནད་དོན་རེ་རེ་བཏང་ན་ག་རེ་བཤད་ན་འགྲིག་གི་ཡོད་རེད། འོ་དེ་འདྲས་ཅིག་རེད། བགྲོ་གླེང་གི་སྐོར་དེ་འདྲས་ཅིག་རེད། དེ་ནས་ཚད་མའི་རིགས་སྒྲ་རེད། ད་ཚད་མའི་རིགས་སྒྲ་ཟེར་དེ་ད་ང་ཚོ་གི་སྤྱིར་བཏང་གི་རྒྱལ་མཉམ་མེད་ཆེན་པོ་གི་དགག་སྒྲུབ་ཚུལ་ལ་མཁས། སྐྱེས་བུ་དེ་ནི་རྟུལ་པོ་སྟེ། བདེན་ཀྱང་ལམ་དང་སངས་རྒྱས་ཀྱི། བསྟན་པ་དེ་ཡིས་འཛིན་པ་ཡིན། ཞེས་གསུངས་པ་ནང་བཞིན་གྱི་ད་གང་ལྟར་ཚད་མ་གི་ཨ་ནི་ག་རེ་འཆད་རྩོད་བྱེད་པ་དེ་གལ་ཆེན་པོ་ཡིན་པ་དང་། དེའི་ནང་ལ་ཡང་ཨ་ནི་ད་དམིགས་བསལ་གྱི་ཚད་མ་ཟེར་ཡ་དེ་ག་ལ་བོན་གྱི་སྒོ་ག་ལ་འཇུག་པ་ན་གལ་ཆེན་པོ་ཡིན་པ་འདི་འདྲ་ཞིག་བཤད་དགོས་རེད། དེ་ཡིན་དུས་དེ་དང་པོ་ཨ་ནི་ག་རེ་ན་ཅིག་གཡུང་དྲུང་གི་བོན་ཟེར་ཡ་དེ་ཅིག་ད་མི་ཆེན་པོ་དང་ཅིག་ལོ་རྒྱུས་མཁས་ཡ་ཁ་ཤས་ཟིག་གི་ཕར་ཅིག་ཨ་ནི་ཆོས་བཤད་ལ་ཉན་བསྡད་པ་ཙམ་མ་ཡིན་པ་སོ་སོ་གི་ཚད་མ་རིག་པའི་ལམ་ནས་བཤད་པ་ཡིན་ན་དེ་ངེས་ཤེས་དེ་ཡང་མ་འདྲ་བ་ཞིག་ཡིན་དུས། འོ་ད་གང་ལྟར་ཚད་མ་རིག་པ་འདི་ཨ་ནི་ཡང་ཅིག་བློ་སྒོ་འབྱེད་པ་ལ་སོ་སོ་གི་ག་རེ་ཟེར་དགོས་རེད། སོ་སོ་ལ་ངེས་ཤེས་རྙེད་པ་ལ་ཡང་གལ་ཆེན་པོ་མེད་དུ་མི་རུང་བ་དེ་འདྲ་ཞིག་ཨ་ནི་ད་གང་ལྟར་རྗེ་རིན་པོ་ཆེས་གསུངས་ཡོད་རེད། འོ་དེ་ཡིན་དུས་ད་འདི་ཨ་ནི་ག་རེ་ཐོག་མར་ཨ་ནི་བོད་དུ་ཨ་ནི་བཀྲ་ཤིས་སྨན་རི་ལ་ཨ་ནི་ཚད་མ་རིག་པའི་ཚད་མའི་རིགས་སྒྲ་ཟེར་ནས་ཨ་ནི་དེ་འདྲའི་གི་ད་ཚོགས་སྲོལ་ཡོད་པ་ནང་བཞིན་དུ་ཨ་ནི་དུས་ཕྱིས་ད་དུས་འགྱུར་གྱི་རྗེས་ལ་ཡོངས་འཛིན་རིན་པོ་ཆེ་ད་བཙན་བྱོལ་དུ་ཕེབས། དེ་ནས་ཨ་ནི་དཔལ་གཤེན་བསྟན་སྨན་རིའི་གླིང་ལ་ཨ་ནི་བཙུགས་རྗེས་དེ་ནས་དེ་རྗེས་སུ་དེ་ནས་འདི་ཡང་ག་རེ་ཟེར་དགོས་རེད་བ། གདན་ས་ཁྲི་བརྟན་ནོར་བུ་རྩེ་ལ་96ལོ་ལ་ཡང་ཨ་ནི་ཚད་མ་རིག་པའི་ད་ཟབ་སྦྱོང་ཟེར་ན་དེ་གང་ལྟར་ཚད་མའི་རིགས་སྒྲ་ཟེར་ཡ་དེ་ཨ་ནི་སྤྱིར་བོད་ཟླ་9པའི་ནང་བདུན་ཕྲག་གསུམ་གི་རིང་འཚོགས་པ་དེ་རེད། ཐོག་མ་གི་བྱས་ན། དེ་ནས་རིམ་བཞིན་འགྱུར་བ་སོང་དེ་ནི་ཨ་ནི་ད་གང་ལྟར་དེང་སང་འདྲ་བོ་ཡིན་ན་བོད་ཟླ་ཨ་ནི་10པ་གི་ཚེས་1ནས་21བར་བདུན་ཕྲག་གསུམ་གི་ནང་ལ་འཚོགས་གི་ཡོད་པ་དེ་འདྲ་ཞིག་རེད། དེ་ལ་ཨ་ནི་བཀའ་དྲིན་ནི་ཁྲིད་བྱ་ཡང་ཨ་ནི་རྗེ་རིན་པོ་ཆེ་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེའི་རང་འགྲེལ་དེ་ཨ་ནི་གཞི་ལ་བཞག་དེ་ནི་རྒྱལ་ཚབ་ཀྱི་དམ་བསྒྲགས་བྱས། དེ་རྣམ་འབྱེད་འཕྲུལ་ལྡེ་རེད། དེ་ནི་འགྲོ་མགོན་ཚད་མ་ཀུན་བཏུས་ལ་སོགས་པ་དེ་ཨ་ནི་ད་ཟུར་ལྟ་འདྲ་བོ་ཞིག་བྱས་ན་དེ་ནི་གླིང་སོ་སོ་བྱས་ན་ད་དེ་འདྲ་གི་ཐེག་ཆེན་རྒྱ་གར་གི་དེ་འདྲ་གི་ལུགས་སྲོལ་ཡོད་པ་དེ་འདྲ་ཞིག་རེད། ད་ཆོས་གཞུང་རེད། ཆོས་གཞུང་ཟེར་ཡ་དེ་ག་འདྲ་ཞིག་ཆོས་གཞུང་འཛིན་གྲྭ་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ད་གང་ལྟར་སྟོན་པ་སངས་རྒྱས་ཀྱི་དུས་ནས་ཡོད་བསྡད་པ་འདྲ་ཞིག་རེད། གང་ལ་གཅིག་ནི་ཕུལ་དུ་ཕྱིན་པར་གྱིས། མི་འགྲུབ་བློ་སྣ་མང་ན་གང་ཡང་འཆོར། ཀུན་ལ་བསླབས་ན་གཅིག་ཀྱང་མཐར་ཕྱིན་མེད། གཅིག་ལ་མཁས་ན་མཁས་པ་ཕུལ་ཕྱིན་འགྱུར་ཟེར། ད་ཚང་མ་ལ་དེ་འདྲ་ན་གཅིག་ཀྱང་ཨ་ནི་མི་ཤེས་པ་དང་ཨ་ནི་གཅིག་ལ་བསླབས་ན་ག་རེ་ཟེར་དགོས་རེད། མཁས་པ་ཕུལ་ཕྱིན་འགྱུར་བ་གི་དེ་འདྲ་གི་ཨ་ནི་ད་གང་ལྟར་བཀའ་གནང་བ་ནང་བཞིན་དུ་ཨ་ནི་འདི་གའི་ཡང་ཨ་ནི་ག་རེ་ཟེར་ན་2015ལོ་ནས་བཟུང་ནས་ཨ་ནི་དེ་འདྲ་གི་ཆོས་གཞུང་གི་ཨ་ནི་ག་རེ་ཟེར་ན་ཟབ་སྦྱོང་ཟེར་ན་དམིགས་བསལ་གི་དེ་འདྲ་གི་རིགས་གཅིག་གང་འདྲ་གི་སྡེ་ཚན་དེ་བཙུགས་པ་རེད། དེ་ཡང་སྡེ་ཚན་དེ་ཡང་ད་ལྟའི་ཆ་འདྲ་བ་ཡིན་ན་ཨ་ནི་ག་རེ་ཐེངས་མ་སློབ་སྟོན་གྱི་ཆ་ཐེངས་མ་གསུམ་པ་བཞི་པའི་ཆ་ཟིག་གི་འགྲོ་གི་ཡོད་རེད། ད་ངས་ཨ་ནི་ག་རེ་ན་འདི་གི་ཟབ་སྦྱོང་འཛིན་གྲྭ་འདྲ་ཟེར་ན་གསང་སྔགས་དང་ཨ་ནི་རྫོགས་ཆེན་གྱི་སྐོར་རྐྱང་རྐྱང་འདྲ་བོ་ཆགས་བསྡད་རེད། ད་ངས་གི་སྤྱིར་བཏང་གི་རིག་གནས་ཀྱི་སྐོར་ལ་སོ་སོ་གི་གང་ལ་སློབ་གཉེར་བ་མདོ་སྔགས་རྫོགས་གསུམ་རིག་གནས་དང་བཅས་པ་སོ་སོ་གི་གང་ལ་ཨ་ནི་ག་རེ་ཟེར་དགོས་རེད། ཟབ་སྦྱོང་དང་ཆེད་སྦྱོང་བྱེད་ཡག་གི་འདོད་པ་ཡོད་ན་ཨ་ནི་ལམ་ཀ་ཡོད་བསྡད་པ་དེ་འདྲ་ཅིག་རེད་ཟེར། ད་རིག་གནས་ཀྱི་སྐོར་འདྲ་བྱས་ན་ཨ་ནི་ད་གཙོ་བོ་གི་ང་ཚོ་གི་སྤྱིར་བཏང་གི་སློབ་ཚན་འདི་ལ་དགོན་པའི་འདིའི་ནང་གི་སློབ་སྦྱོང་གི་སློབ་ཚན་གྱི་སྐོར་ལ་གཞུང་ལུགས་ཀྱི་སྐོར་གཅིག་དང་ཨ་ནི་རིག་གནས་ཀྱི་སྐོར་གཅིག་ད་རྣམ་པ་གཉིས་འདྲ་བོ་ཞིག་གི་སྒོ་ནས་འགྲོ་དགོས་རེད། ད་རིག་གནས་ཀྱི་སྐོར་འདྲ་བོ་ད་གོང་དུ་གཞུང་ལུགས་ཀྱི་སྐོར་དེ་བཤད་པ་དེ་གོང་དུ་བཤད་པ་ནང་བཞིན་དེ་འདྲ་ཞིག་རེད། དེ་ནས་ད་རིག་གནས་ཀྱི་སྐོར་དེ་ག་རེ་རེད་ཟེར་ན་རིག་གནས་ཀྱི་དང་པོ་ལོ་རིམ་དང་པོ་ནས་ད་གང་ལྟར་སུམ་རྟགས་དག་གསུམ་སྦྱང་བ་དེ་རེད། ཐོག་མར་ཨ་ནི་རྨང་གཞི་ནས་འགོ་བཙུགས་པ་བྱས། དེ་ནས་ཨ་ནི་སུམ་ཅུ་པ་དང་རྟགས་འཇུག་གི་སྐོར་ཆ་ཚང་དེ་བྱས། དེ་ཁྲིད་པ་ཙམ་མ་ཡིན་པར་སློབ་གཉེར་བ་རེ་རེ་གི་དཔེ་བརྗོད་ལ་སོགས་པ་གཅིག་ཀྱང་མ་ཆད་པའི་སྒོ་ནས་རྒྱག་དགོས་པ་དེ་འདྲ་ཞིག་རེད། དེ་སུམ་རྟགས་དག་གསུམ་དེ་ཁྲིད་ཚར་བའི་ཕྱི་དེ་ལ་ཨ་ནི་ག་རེ་སྙན་ངག་གི་དེ་རེད། སྙན་ངག་དེ་ལ་ཡང་ཨ་ནི་རྒྱན་ཚང་མ་ཟིག་འགྲོ་དགོས་རེད། རྒྱན་རེ་རེ་ལ་ཨ་ནི་ག་རེ་དཔེ་བརྗོད་ཨ་ནི་ག་རེ་ཤོ་ལོ་ཀ་གསུམ་གསུམ་གསུམ་བརྒྱབ་ནས་དེ་འདྲའི་གི་ཅིག་ནི་ཆད་ལྷག་མེད་པ་གི་སྒང་ནས་འགྲོ་བ་ཅིག་བྱས། དེ་ནས་སྙན་ངག་དེ་ཁྲིད་ཚར་བའི་ཕྱི་དེ་ལ་ཨ་ནི་ནག་རྩིས་དེ་རེད། ནག་རྩིས་དེ་མཁས་གྲུབ་ལུང་རྟོགས་རྒྱ་མཚོ་གི་ནག་རྩིས་སྣང་སྲིད་མེ་ལོང་ཟེར་དེ་རེད། དེ་གི་ནང་གི་བརྗོད་དོན་གི་ཆ་ནས་ཡིན་ན་ཚེ་རབས་ལས་རྩིས་དང་བག་རྩིས་གཤིན་རྩིས་སྐར་རྩིས་འབྲས་རྩིས་ལ་སོགས་ཆ་ཚང་ཞིག་འགྲོ་གི་ཡོད་པ་རེད། དེའི་རྗེས་སུ་དེ་ནི་སྐར་རྩིས་གི་འགྲོ་བ་ཡོད་རེད། སྐར་རྩིས་གི་ནག་རྩིས་ཚར་བའི་རྗེས་ལ་ཨ་ནི་སྐར་རྩིས་འགྲོ་བ་རེད། སྐར་རྩིས་དེ་གཤིན་གྱི་རྩིས་ས་རྣམ་དག་དེ་ཨ་ནི་ཆ་ཚང་ཞིག་འགྲོ་གི་ཡོད་རེད། དེའི་རྗེས་སུ་དེ་རེད། སྐར་རྩིས་ཚར་བའི་རྗེས་ལ་སྡེབ་སྦྱོར་གི་རྣམ་གཞག་དེ། སྡེབ་སྦྱོར་གི་དེ་རྣམ་གཞག་དེ་ཨ་ནི་ག་རེ་ཁྱུང་སྤྲུལ་རིན་པོ་ཆེ་གིས་མཛད་པ་དེ་ འོ་དེ་རང་འགྲོ་དགོས་ཡོད་རེད། དེ་ནས་དེའི་རྗེས་སུ་དེ་ནས་སྒྲ་ཚ་ཡོད་ཞེས་པ་དེ་ལ་རྗེ་རིན་པོ་ཆེས་མཛད་བཞག་པའི་ནི་དཀྱིལ་འཁོར་ཐིག་རྩ་དེ་ཆ་ཚང་ཟིག་འགྲོ་དགོས་རེད། དེ་ནས་དེའི་རྗེས་སུ་མཆོད་རྟེན་ཐིག་རྩ་ཆ་ཚང་ཟིག་རྗེ་གིས་མཛད་བཞག་པ་དེ་ཅིག་ཡོངས་འཛིན་རིན་པོ་ཆེས་བཟོ་རིག་གསར་རྒྱན་གྱི་ནང་ལ་མཛད་པའི་གི་ཨ་ནི་མཆོད་རྟེན་གྱི་ཐིག་ཆ་ཚང་ཅིག་བྱས། དེའི་མན་ཆོད་གི་ད་རིག་གནས་རེ་རེ་ཚང་མ་དཔེར་ན་ཨ་ནི་ག་རེ་སྙན་ངག་ཚ་ཡོད་ཅིག་ལ་སྙན་ངག་གི་ཨ་ནི་ག་རེ་སྒྲ་འཁོར་གཅིག་བྱ་བ་དང་ཨ་ནི། ད་སྦྱངས་འབྲས་ཟེར་ན་ཨ་ནི་རྒྱུགས་འབྲས་ཟེར་ན་གང་ལྟར། ད་སྙན་ལེ་ཚན་དེ་རྫོགས་པ་ལ་དེ་འདྲའི་ཞིག་ཅིག་ཡོད་རེད། དེའི་རྗེས་སུ་ཨ་ནི་ག་རེ་ཟེར་ན་ནག་རྩིས་འདྲ་བོ་ཞིག་ན་དཔེར་ན་ཚེ་རབས་ལས་རྩིས་དང་སྐར་རྩིས་ལ་སོགས་པ་དེ་ཨ་ནི་ག་རེ་ཟེར་ན་སོ་སོ་གི་ཚེ་རབས་ལས་རྩིས་དང་ད་དེའི་སྡེ་ཚན་གཅིག་གི་སྒང་ལ་ངེས་པར་དུ་ཨ་ནི་ཤོག་ཁྲ་བཟོ་དགོས་པ་དེ་འདྲའི་ཞིག་རེད། སྐར་རྩིས་ཡིན་ན་གང་ལོ་འཁོར་གྱི་འབྲས་རྩིས་ལ་འབྲས་རྩིས་འཁོད་པའི་ཤོག་ཁྲ་གི་གཅིག་འཇོག་དགོས་རེད། དཀྱིལ་འཁོར་དང་མཆོད་རྟེན་ཡིན་ན་ད་ག་ནང་བཞིན་དུ་ཨ་ནི་ག་རེ་ཚོན་ཁྲ་ཡོད་ལྡན་མཁན་གྱི་དེ་འདྲའི་གི་དཔེ་རིས་རེ་རེ་བཞིན་ཡོད་རེད། སྒྲ་འཁོར་ཡིན་ན་ཡང་ཨ་ནི་ག་རེ་ཤོ་ལོ་ཀ་གཅིག་ལ་གསུམ་འབེབས་སྦྱངས་འདུག་ན་ཨ་ནི་ག་རེ་ན་ཚང་མ་མ་ཚང་བ་མེད་པ་ཨ་ནི་ག་རེ་ཆད་ལྷག་མེད་པའི་སྒོ་ནས་དེ་འདྲའི་ནས་ཡར་འགྲོ་དགོས་པ་དེ་འདྲའི་ཟིག་རེད། དེ་ཚར་བའི་གཞུག་དེ་ལ་ཀུན་མཁྱེན་ཉི་མ་བསྟན་འཛིན་གྱིས་མཛད་བཞག་པའི་ཨ་ནི་གི་མཆོད་རྟེན་དང་ཨ་ནི་དེ་སྐུ་བརྙན་གྱི་གཟུངས་གཞུག་གི་འབུལ་བའི་ལག་ལེན་དེ་མར་ཨ་ནི་གཅིག་འགྲོ་བ་དང་དེ་ནས་ཨ་ནི་དེའི་རྗེས་སུ་གསོ་རིག་གི་ནང་ནས། རྩ་ཐིག་མཁར་སྔོན་དེ་ཚོ་འགྲོ་དགོས་རེད། དེ་འགྲོ་རྩ་ཡོད་ལ་སྡོང་པོ་གསུམ་གྱི་རྣམ་གཞག་དེ། ཨོ་དེ་འདྲའི་ཞིག་ཨ་ནི་ད་གང་ལྟར་ཤོག་ཁྲ་དེ་ནས་འབུལ་བ་རེད། དེ་ནས་གང་ལྟར་དེ་གི་རིག་གནས་ཀྱི་ཡུན་རིང་པོ་འགོར་མཁན་གྱི་རིགས་དེ་ལ་ཨ་ནི་ག་རེ་རིག་གནས་རེ་རེ་གི་ནང་ལ་ཡིག་ཚད་ཐེངས་མ་གཉིས་རེ་དང་ཨ་ནི་ཆུང་བའི་རིགས་ལ་གསུམ་རེ་འབུལ་དགོས་པ་དེ་འདྲའི་ཅིག་རེད། ད་རིག་གནས་ཀྱི་ཕྱོགས་ཀྱི་སྐོར་ན་ད་གང་ལྟར་གཞུང་ཁྲིད་ཀྱི་སྐོར་དེ་འདྲའི་ཅིག་རེད། དེ་ནས་ད་རྩོམ་རིག་སྡེ་ཚན་གྱི་སྐོར་རེད། རྩོམ་རིག་སྡེ་ཚན་གྱི་སྐོར་དེ་ཨ་ནི་ག་རེ་ཟེར་ན། ད་དཔེར་ན་སྤྱི་ལོ་2001་གི་ལོ་དེ་ལ་ཨ་ནི་ང་ཚོ་གི་འདི་ན་ཨ་ནི་སློབ་གཉེར་བ་རྣམས་ལ་རྩོམ་རིག་གི་ད་གང་ལྟར་སྦྱོང་བརྡར་བྱེད་ས་གི་ཟེར་ན་རྩོམ་རིག་གི་ཨ་ནི་ག་རེ་གར་སྟེགས་ཅིག་ཡོད་རེད། དེ་གང་ཡིན་ཟེར་ན་ལོ་དེབ་ཅིག་གི་དེ་ག་རེ་ཟེར་ན་དེ་གསར་འདོན་བྱས་ཡོད་རེད། འབྲས་བུའི་འབེལ་གཏམ་ཟེར་གི་ཡོད་རེད། ད་གང་ལྟར་ད་འདི་བར་དུ་ཨ་ནི། ད་2001་ནས་བཟུང་སྟེ་ད་ལྟའི་བར་དུ་མ་ཆད་པར་ཨ་ནི་དེ་འདྲའི་གི་ལོ་རེ་རེ་ལ་དེབ་རེ་རེ་ལོ་དེབ་འདྲ་བོ་ཅིག་ཨ་ནི་སྤེལ་གི་ཡོད་རེད། དེའི་སྒང་ལ་ཨ་ནི་གང་དེ་ལ་ཡང་ཨ་ནི་བརྗོད་ཁོ་རང་ནང་གི་ཨ་ནི་གྲུབ་ཆའི་གི་ཆ་ནས་བཤད་པ་ཡིན་ན་དཔྱད་རྩོམ་དང་ལོ་རྒྱུས་སྙན་རྩོམ་ལ་སོགས་སོ། ད་གང་ལྟར་རྣམ་གྲངས་ཀྱི་ཆ་ནས་རྣམ་གྲངས་སྡེ་ཚན་བཟོ་དགོས་ར། རྣམ་གྲངས་ཟེར་ན་ད་གང་ལྟར་སྡེ་ཚན་དགུའི་ཆ་ནས་བཤད་དགོས་རེད། གང་ལྟར་དཔེར་ན་འབྲས་བུའི་ཉམས་མྱོང་ཁ་བརྡ་འདྲ་བོ་ཞིག་ན་གཡུང་དྲུང་བོན་གྱི་ཨ་ནི་ཉམས་ལེན་སྐོར་དང་ཞལ་གདམས་དེ་འདྲའི་གི་སྐོར་རེད། ཨ་ནི་ལོ་རྒྱུས་དེའི་རྗེས་ལ་ཨ་ནི་ལོ་རྒྱུས་གསེར་ཡིག་ཐང་མ་ཟེར། ད་ལོ་རྒྱུས་གསེར་ཡིག་ཐང་མ་འདྲ་བོ་ཞིག་གི་སྡེ་ཚན་ནང་ན་རྒྱལ་རབས་ལོ་རྒྱུས་དང་ཨོ་དེ་ལ་སོགས་པ་རེད། དེ་ནས་སྤྱི་བོའི་ནོར་བུའི་ལང་ཚོ་ཟེར། ད་ཤེས་རིག་ཞང་ཞུང་གི་ཤེས་རིག་དང་ཡུལ་སྲོལ་གོམས་གཤིས་ལ་སོགས་ཨ་ནི་གི་སྐོར་དེ་རེད། ཨ་ནི་དེ་ནས་འབྲས་བུའི་གནས་ངེས་བང་མཛོད་ཟེར། ད་ཕྱི་རིག་པ་དང་ཨ་ནི་རྩོམ་གྱི་རིག་པ་དང་ཐུན་མོང་གི་རིག་གནས་ཀྱི་སྐོར་དེ་འདྲའི་གི་སྐོར་རེད། དེ་ནས་དཔྱད་གཏམ་ལུང་རིགས་ཐོར་མ་ཟེར་དུས་གང་ལྟར་ད་ཨ་ནི་བརྗོད་དོན་དམིགས་བསལ་བ་རེ་རེ་བཟུང་ནས་དེ་འདྲའི་གི་དེ་ལ་ཨ་ནི་ཞིབ་འཇུག་གི་ལམ་ཀ་ནས་ཨ་ནི་ག་རེ་ན་བྲིས་བཞག་པའི་གི་དཔྱད་རྩོམ་ལྟ་བུ། ཉན་ཐོས་རྣ་ཡུལ་བཅུད་ལེན་ལྟ་བུ་ཞིག་ཡིན་ན་སོ་སོ་གི་ད་ཚོར་སྣང་དང་སེམས་རྒྱུད་ལས་བཞུར་བའི་སྙན་ངག་དེ་སོགས་ཀྱི་བྱ་དགའ་བོ་རེད། དེ་ནས་བགྲོ་གླེང་གར་གྱི་རྟོག་པ་ཟེར། བགྲོ་གླེང་གར་གྱི་རྟོག་པ་འདྲ་བོ་ཞིག་ན་ང་ཚོ་འདི་རིགས་བདུན་རེ་རེ་གི་ནང་ལ་ཨ་ནི་བགྲོ་གླེང་བྱེད་དགོས་དུས་དེའི་ནང་ནས་ཨ་ནི་བགྲོ་གླེང་གི་ནང་ནས་རྩོམ་དེ་ཚོ་ལེགས་བྲིས་དེ་ཚོ་ཡར་བདམས་ནས་དེ་འདྲའི་བཀོད་རྒྱུ་དེ་རེད། དེ་ནས་རྩོམ་འཇུག་རིག་གསར་བང་ཁ་རེད། རྩོམ་འཇུག་ཨ་ནི་རིག་གསར་བང་ཁ་འདྲ་བོ་ཞིག་ཡིན་ན་འཛིན་རིམ་འོག་མ་གི་རྩོམ་འཇུག་བྲི་བ་དེའི་ནང་ནས་རྩོམ་དེ་ཚོ་ཡང་ལེགས་རྩོམ་དེ་ཚོ་བདམས་གསེས་འདྲ་བོ་ཡིན་ན་ཨ་ནི་བཀོད་བཞག་ག་དེ་འདྲའི་ཅིག་རེད། དེ་ནས་སར་གནས་མ་མོ་འཛུམ་སྟོན་འདྲ་བོ་ཞིག་ཡིན་ན་གདན་ས་འདི་གི་ཨ་ནི་དང་བོན་ད་གཡུང་དྲུང་བོན་གྱི་སྤྱི་གི་ཨ་ནི་མཛད་སྒོ་ཆེ་གང་ཐམས་ཅད་དེའི་ནང་ལ་ཡང་ཨ་ནི་ཕྱོགས་བསྡོམས་བྱས་ན་སར་གནས་ཀྱི་བཟོ་ལྟ་ཡིན་ན་དེ་རེད། དེ་ནས་ད་ང་ཚོ་གི་གཙོ་བོ་འདི་རེད། ཕྱོགས་གཅིག་ནས་འདི་ད་ལྟ་སྨན་ད་བཞེངས་ད་བཞེངས་དགོས་རེད། རྩ་ཡ་ཐུང་གི་ཁ་མོ་གཅིག་པོ་འདྲ་བོ་ཞིག་མི་བཞེངས་གི་ཡོད་མ་རེད། ད་སྨན་གྱི་སྒང་ལ་དམིགས་བསལ་གྱི་ཡང་ཆེད་སྦྱོང་འདྲ་བོ་ཡིན་ན་བཞེངས་པ་ཡིན་ན་ཡང་ང་ཚོ་འདི་ལ་གསོ་རིག་སྡེ་ཚན་ཟུར་དུ་ཡོད་པ་ད་ག་ནང་བཞིན་རེད། དེ་ཨ་ནི་ཐོག་མར་ཨ་ནི་གསོ་རིག་སྡེ་ག་རེ་འབུམ་བཞི་འདྲ་བོ་ཞིག་ཡིན་ན། ཐོག་མར་ཨ་ནི་ག་རེ་ན་སྒྲོལ་པ་དྲན་ན་བཀྲ་ཤིས་དགེ་རྒན་མཐར་བསྟན་གླིང་བཟོ་ནི་ཨ་ནི་དགོན་པ་ཞིག་བོན་པོའི་དགོན་པ་ཞིག་ཡོད་པ་རེད། དེ་གི་མཁན་པོ་ཨ་ནི་བསོད་ནམས་རྒྱ་མཚོ་དང་དེ་ནས་ང་ཚོ་གི་སྐུ་ངོ་ཤ་དར་བཟང་པོ་བཅས་ཨ་ནི་དེ་ནས་སྨན་དགེ་དམ་པ་རག་ཤི་ཚུལ་ཁྲིམས་སངས་རྒྱས་ཁོང་རྣམ་པ་ཨ་ནི་མང་པོ་ཞིག་ཚུར་འཛོམས་དེ་ནས་ད། སྤྱི་ལོ་1988་ལོ་དེ་ལ་ཨ་ནི་ག་རེ་རྒྱལ་བ་མཉམ་མེད་ཆེན་པོའི་འཁྲུངས་མཆོད་དང་སྟབས་བསྟུན་དེ་ནས་ཨ་ནི་ག་རེ་ན་གསར་འཛུགས་གནང་བ་ཞིག་རེད། དེའི་སྐབས་སུ་སློབ་མ་ཡིན་ན་དེའི་སྐབས་སུ་ཧ་ཅང་དེ་འདྲའི་གི་མང་པོ་མེད་རེད། ད་ཡིན་ནའང་ད་རིམ་བཞིན་ད་ལོ་དང་དོ་པོ་གི་ཕྱོགས་ནས་ཨ་ནི་སློབ་མ་མང་རུ་སོང་ནས་ད་ལྟའི་ཆར་སློབ་མ་བཅུ་ཕྲག་གསུམ་ལ་ཉེ་བ་དེ་འདྲ་ཡོད་རེད། དེ་ནས་སྤྱི་ལོ་2006་གི་ལོ་ནས་ད་བོན་པོ་ཚོགས་པའི་འཛིན་སྐྱོང་འོག་ཏུ་ད་ང་ཚོ་གི་འདི་ དཔལ་ཡུལ་གི་ཁྲི་བརྟན་ནོར་བུ་རྩེ་གི་གདན་ས་གི་འདིའི་ཟུར་ལ་ནི་གནས་སྤོ་བྱས་ནས་ད་ལྟ་དེ་ན་གནས་ཆགས་བསྡད་པ་དེ་འདྲ་ཞིག་རེད། དེ་ནས་སློབ་གྲྭ་དེ་གི་མཐུན་རྐྱེན་གི་སྒོ་ནས་བཤད་པ་ཡིན་ན། དཔེར་ན་ཕྱི་ཡི་ཆ་རྐྱེན་གི་ཆ་ནས་བཤད་པ་ཡིན་ན། དཔེར་ན་ཉལ་ཁང་དང་བརྟག་དཔྱད་ཁང་། དེ་ནས་སྨན་འཐག་ས་དང་སྨན་མཛོད། སྨན་སྦྱོར། སྐུ་མཉེ་ཁང་ལ་སོགས་པ་མང་པོ་ཞིག་ཡོད་པ་དེ། ནང་གི་སློབ་ཚན་གྱི་སྐོར་ལ་ཡང་གསོ་བ་རིག་པའི་གཞུང་དང་འབྲེལ་བའི་སྒྲ་རླུང་མདོ་གསུམ་ད་ཡོད་པ་བཅས། དེའི་སྒང་ལ་བརྡ་རྟགས་སམ། དེ་ནས་རྩིས་དཀར་ནག་ཨ་ནི་གསོ་བ་རིག་པའི་རྒྱུན་ཤེས་དང་འབྲེལ་བའི་ལོ་རྒྱུས། དེ་ནས་ནང་དོན་རིག་པ་ལ་སོགས་པ། ཨ་ནི་དེ་ལ་སོགས་པའི་དེ་ནས་ཡུལ་དུས་དང་བསྟུན་པ་གི་ཡང་དེང་རབས་དང་མཐུན་པའི་གི་ཨ་ནི་ག་རེ་དབྱིན་ཇི་དང་བལ་པོ་གི་སྐད་ལ་སོགས་པ་དེ་ཡང་ཨ་ནི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་དེར་སྨན་རྫས་ཀྱི་སྐོར་ཡིན་ན་འདྲ། དཔེར་ན་དེ་འདྲ་བ་ཞིག་རེད། ད་གང་ལྟར་དབྱར་ཁའི་དུས་སུ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བསམ་སྟོད་ལ་སོགས་ལ་དངོས་སུ་ཕེབས་ནས། དེ་ནས་སྨན་རྩྭ་ངོས་འཛིན་བྱེད་ཡ་དེ་དང་། དེ་ནས་རྩྭ་ཡི་སྐྱེ་སྟངས། ཁ་དོག་དབྱིབས་བཟོ། ལོ་མ། འབྲས་བུ། རོ་དང་དྲི་ལ་སོགས་ལ་ཨ་ནི་ག་རེ་ལུང་པ་མི་འདྲ་བ། ཨ་ནི་སྐྱེ་དངོས་མི་འདྲ་བ་ཡོད་དུས། ཨ་ནི་ད་གང་ལྟར་ས་གི་ཨ་ནི་བབ་མཐོ་དམན་ལ་ལྟོས་ཏེ་བཟོ་དབྱིབས་ལ་སོགས་ཁྱད་པར་ག་ལ་ལག་ལེན། ཨ་ནི་ད་སློབ་མ་རྣམས་ལ་མིག་སྟོན་ཡོང་བའི་ཆེད་དུ་ཨ་ནི་དངོས་སུ་ཚང་མ་ཨ་ནི་དགེ་སློབ་ཚང་མ་ཕེབས་ནས་དེ་ནས་ངོས་འཛིན་གནང་གི་ཡོད་པ་དེ་འདྲ་ཅིག་རེད། ད་ལག་ལེན་དམར་ཁྲིད་ཟེར་ན་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་པ་དེ་འདྲ་ཅིག་རེད། དེ་སྨན་རྫས་བཟོ་ཚུལ་ལ་ཡང་ཨ་ནི་སངས་རྒྱས་སྨན་བླའི་གི་དགོངས་དོན་ཇི་ལྟ་བ་བཅས། ཨ་ནི་སྨན་བྱེ་ཐང་རི་གསུམ་ལ་སོགས་གཙོས་པའི་མདོར་ན་སྨན་རྫས་ཀྱི་རིགས་བརྒྱ་ཕྲག་བཞི་ལས་བརྒལ་བ་དེ་འདྲ་ཞིག་ཨ་ནི་བེད་སྤྱོད་གནང་བཞིན་པ་དེ་འདྲ་ཞིག་རེད། ད་སློབ་མ་ལ་ཡང་ཨ་ནི་ག་རེ་འདི་གི་ནང་ལ་ཞུགས་མཁན་གྱི་སློབ་མའི་ཆ་ནས་ཡིན་ན་ཡང་། ད་འདི་གི་གསོ་རིག་གི་སློབ་གྲྭ་འདྲ་བོ་ཞིག་ཡིན་ན་ཨ་ནི་ག་རེ་ན་དེ་ལ་ཨ་ནི་མི་རིགས་ཀྱི་དབྱེ་འབྱེད་ཟེར་ག་འདྲ་བོ་དང་སྐྱ་སེར་གྱི་དབྱེ་བ་འདྲ་བོ་གང་ཡང་ཡོད་མ་རེད། སོ་སོ་ལ་ཨ་ནི་གཙོ་བོ་གི་ཆ་རྐྱེན་ག་རེ་ཟིག་དགོས་དགོས་རེད་ན། བོད་ཡིག་གི་ཨ་ནི་འབྲི་ཀློག་འདོན་གསུམ་ལ་ཨ་ནི་བྱང་ཆ་ལྡན་པ། དེ་ནས་བོད་སྐད་ཀྱི་སྒང་ནས་ཨ་ནི་སྐད་ཆ་བཤད་ན་འཕྲོད་ཐུབ་པ་དེ་འདྲ་ཞིག་ངེས་པར་དུ་དགོས་པ་དང་། ཨ་ནི་གསོ་བ་རིག་པའི་གི་གཞུང་ལ་ཨ་ནི་སྦྱང་འདོད་ཡོད་མཁན་མོས་པ་ཡོད་མཁན་ཅིག་ན་འགྲིག་གི་ཡོད་རེད། འོ་དེ་རེད། དེ་ནས་གང་ལྟར་སློབ་ཕྲུག་སོ་སོའི་མ་འོངས་མི་ཚེའི་མདུན་ལམ་ཁོ་ན་ལ་གཟིགས་ཏེ་ཕྱག་བཏབ་ནས་མཛད་བཞག་པ་ཡིན་དུས། དེ་ལ་ཡང་ཨ་ནི་ག་རེ་སློབ་ཚན་ག་ཚོད་ཟིག་ཡོད་པ་ཚང་མ་དེ་ཨ་ནི་ག་རེ་ཟེར་ན་རིན་མེད་ཀྱི་སྟེང་ནས་དེ་བྱེད་ཀྱི་ཡོད་པ་དེ་རེད་ཟེར། དེ་ནས་སློབ་ཐོན་གྱི་ཆ་ནས་ཡིན་ན་སློབ་ཐོན་གྱི་སློབ་མ་དེ་ཚོ་ད་གང་ལྟར་2001ནས་བཟུང་སྟེ་ད་ལྟའི་བར་དུ་གསོ་རིག་འབུམ་བཞིའི་སློབ་གྲྭ་མཛད་སྒོ་འདྲ་བོ་ཞིག་ན་སློབ་ཐོན་གྱི་མཛད་སྒོ་ཐེངས་དགུ་ཙམ་སྤེལ་ཚར་འདུག་དེ་ནས་ཨ་ནི་ད་སྐབས་10པ་དང་སྨན་རམས་པའི་ཨ་ནི་ག་རེ་སློབ་ཐོན། དེ་ནས་རབ་དང་རིམ་པ་མང་པོ་ཞིག་ཐོན་ཡོད་རེད། དེ་ཁོང་རྣམ་པ་ཡིན་ན་ཡང་ཨ་ནི་སློབ་མ་རྣམས་ས་གནས་སོ་སོ་ལ་ཕར་ཕེབས། ཨ་ནི་དཔེར་ན་གློ་དང་དོལ་པོ། དེ་ནས་སྒྲོལ་པ་ཊན། དེ་བཞིན་ཨ་ནི་ཕྱི་རྒྱལ་ཁག་ན་ཡང་ཡོ་རོབ་ཁག་དང་ར་ཤི་ཡ་ལ་སོགས་པའི་གི་ཕྱི་རྒྱལ་གྱི་རིགས་མང་པོ་ཞིག་ལ་ཡང་ཕེབས་ནས་སོ་སོ་གི་ཨ་ནི་ག་རེ་གསོ་བ་རིག་པའི་ལག་ལེན་ཨ་ནི་ག་རེ་ཉམས་མྱོང་སྤེལ་དང་སྤེལ་བཞིན་པ་དེ་འདྲ་ཞིག་རེད་ཟེར་ཡ་དེ། ད་དེ་ནི་ང་ཚོ་གི་གཙོ་བོ་གི་ད་བཤད་གྲྭ་བ་དང་སྒྲུབ་གྲྭ་བ་གཉིས་ཚོ་ནི་ད་ང་ཚོ་གི་སློབ་ཚན་དེ་ལ་དེ་རེད། སྒྲུབ་གྲྭ་གི་བཤད་གྲྭའི་གི་ཨ་ནི་ག་རེ་སློབ་ཚན་དེ་ད་ཅིག་གོང་དུ་ཞུས་པ་ནང་བཞིན་དེ། ད་སྒྲུབ་གྲྭ་ནི་ཨ་ནི་ག་རེ་གཙོ་བོ་གི་སྒྲུབ་གྲྭ་ཟེར་གོ་རེད། ད་སྒྲུབ་གྲྭ་དེ་གཙོ་བོ་གི་ག་རེ་ཟེར་ན་བླ་མེད་རྫོགས་པ་ཆེན་པོ་གི་གཙོ་བོ་ཉམས་ལེན་གི་ཨ་ནི་ག་རེ་གནང་ས་གི་དེ་རིགས་གི་སློབ་ཚན་ཟིག་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ཨ་ནི་ག་རེ་དཔེར་ན་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་གིས་ཨ་ནི་94ལོ་ལ་ཨ་ནི་གསར་འཛུགས་གནང་བ་དེ་འདྲ་ཞིག་རེད། དེའི་སྒྲུབ་གྲྭའི་ཡོང་ཁུངས་འདྲ་བོ་ཞིག་ན་ཡང་གཙོ་བོ་གི་ཨ་ནི་ག་རེ་གསར་ཞུགས་ཀྱི་རིགས་གཅིག་ཡོང་དགོས་རེད། དེ་ནི་དེ་མ་ཡིན་པ་བཤད་གྲྭའི་གི་ནང་ནས་སློབ་ཚན་རྫོགས་ཚར་ནས་ཨ་ནི་དེའི་ནང་ལ་ཨ་ནི་འཛུལ་བསྡད་མཁན་གཅིག་དེ་ནས་གདན་ས་སྨན་རི་ལ་སོགས་པའི་གི་ཡང་གདན་ས་གཞན་ཁག་ནས་ཚུར་ཕེབས་ནས་ནང་ལ་འཛུལ་བསྡད་མཁན་དེ་འདྲ་བོ་ཞིག་ཡང་ཕྱོགས་མཐའ་ཁག་ནས་ཕེབས་པ་དེ་འདྲ་ཞིག་ཡོད་རེད། ད་འདི་གི་ཨ་ནི་བཤད་གྲྭའི་ཁོངས་ནས་རྫོགས་ཟིན་པའི་གི་ད་ང་ཚོ་གི་སློབ་ཚན་འདྲ་བོ་ན་བཤད་སྒྲུབ་ཟུང་འབྲེལ་ལབ་དགོས་རེད། ད་དེ་ཧ་ཅང་གི་ཡང་ང་ཚོ་གི་ད་ལོ་རྒྱུས་གི་ལས་གསར་པ་འདྲ་ཞིག་རེད། ད་ང་སློབ་གྲྭ་གཞན་དང་མེད་པ་ནང་བཞིན་ང་ཚོ་གི་འདི་ཨ་ནི་ཐོག་མར་ཨ་ནི་འགོ་བཙུགས་པ་དེ་འདྲ་ཞིག་རེད། དེ་ནི་ད་ལྟའི་ཆ་འདྲ་བོ་ན་ཡང་དེ་གི་ད་ཤུགས་རྐྱེན་ཟེར་ན་མ་སོང་ན་དེ་གི་གང་ལྟར་ཨ་ནི་ད་ཡང་དགོན་སྡེ་མང་པོ་ཞིག་ན་དེ་འདྲ་གི་བཤད་སྒྲུབ་ཟུང་འབྲེལ་གྱི་ཉམས་ལེན། བཤད་གྲྭ་རྫོགས་ཚར་བ་དང་བཤད་གྲྭའི་དཔེ་ཁྲིད་ཡོངས་སུ་རྫོགས་པ་ཁྲིད་ཚར་བ་དང་ཡང་སྒྲུབ་གྲྭའི་ནང་ལ་བཞུགས་ནས་སྒོམ་ཉམས་ལེན་བྱས་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཉམས་ལེན་བྱེད་ཡ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ན་ད་སྒྲུབ་གྲྭའི་ལོ་ཚད་འདྲ་བོ་ཞིག་ཡིན་ན་སྒྲུབ་གྲྭའི་ལོ་ཚད་ལོ་4ཆགས་བསྡད་ཡོད་རེད། སྒྲུབ་གྲྭའི་ལོ་ཚད་ལོ་4། ད་བྱ་གཞི་འདྲ་བོ་ཞིག་ན་ག་རེ་རེད་ཟེར་ན་ལོ་རིམ་དང་པོ་ལ་ཨ་ཁྲིད་ཀྱི་བྱ་གཞི་ཆགས་བསྡད་ཡོད་རེད། ལོ་རིམ་གཉིས་པ་རྫོགས་ཆེན་གྱི་བྱ་གཞི། ལོ་རིམ་གསུམ་པ་སྙན་བརྒྱུད་ཀྱི་བྱ་གཞི། ལོ་རིམ་བཞི་པ་ཡེ་ཁྲིད་བྱ་གཞི་གི་དེ་ཆགས་བསྡད་ཡོད་རེད། ལོ་རིམ་དང་པོ་ཨ་ཁྲིད་ཀྱི་བྱ་གཞི་འདྲ་བོ་ན། དཔེ་སྦྱོང་དང་ཨ་ནི་ག་རེ་ན་ད་བསགས་སྦྱོང་ཚོ་ནི་མང་པོ་ཡོད་རེད། དེ་ཡིན་དུས་དཔེ་སྦྱོང་གི་ཆ་ནས་ཨ་ཁྲིད་ཐུན་མཚམས་15སྔོན་འགྲོ་རྒྱབ་སྐྱོར་དང་བཅས་པ་ཨ་ནི་དཔེ་ཁྲིད་གནང་དགོས་རེད། ཨ་ནི་ཉམས་ལེན་སྐོར་ལ་ད་སྔོན་འགྲོ་དང་ད་བསྟུན་པའི་གི་ལོ་རིམ་དང་པོ་རེད་བ། ཁོ་ཨ་ནི་ཕྱག་དང་སྐྱབས་འགྲོ་སེམས་བསྐྱེད་མཎྜལ་ཡིག་བརྒྱ་སྙིང་པོ་རྣམ་གསུམ་གསོལ་འདེབས་བཅས་པ་དང་ཚང་མ་ཨ་ནི་བསགས་སྦྱང་གནང་དགོས་རེད། དེ་ལྟར་དངོས་གཞི་གི་ཨ་ནི་དཔེ་ཁྲིད་སྐབས་སུ་ཡང་ཨ་ཁྲིད་སེམས་བསྐྱེད་ཨ་ལ་བརྟེན་ནས་སེམས་སྦྱོང་སེམས་མའི་གནས་ལུགས་ལ་ཨ་ནི་ག་རེ་ཨ་ནི་ངོ་སྤྲོད་ཡེད་ནས་ཨ་ནི་ད་ཐུན་བཞིའི་ཉམས་ལེན་སྐྱོང་ཡ་འོ་དེ་འདྲའི་ཟིག་ཆེ་བ་རེད། ང་དེ་ལ་ཡང་ཨ་ནི་ཉི་མ་རེ་རེ་བཞིན་དུ་བཞིན་པ་ནང་བཞིན་སྔ་དྲོ་ཨ་ནི་བསང་དང་ཆུ་གཏོར། ཕྱི་དྲོ་ཨ་ནི་གསེར་དང་ལུས་སྦྱིན་སོགས་དེ་གང་ལྟར་ལོ་བཞིའི་རིང་ལ་ཆག་མེད་དུ་འཛིན་དགོས་པ་དེ་འདྲའི་ཅིག་རེད། དེ་ནས་ལོ་རིམ་གཉིས་པའི་བཅའ་གཞི་འདྲ་བ་ཡིན་ན་བོད་གཞུང་གི་སྐོར་དེ་བླ་མེད་རྫོགས་པ་ཆེན་པོ་ཡང་རྩེ་ཀློང་ཆེན་གྱི་དྲང་ངེས་གཉིས་དང་། དེ་ནས་སྒྲ་པ་སྐོར་གསུམ་ལ་སོགས་པའི་གི་ནས་ནི་རྫོགས་ཆེན་གྱི་སྐོར་ཨ་ནི་དཔེ་ཁྲིད་གནང་བ་ཡོད་རེད། ཉམས་ལེན་ནི་ཨ་ནི་ག་རེ་སྔོན་མ་ནང་བཞིན་ཉི་མ་རེ་ག་རེ་ཟེར་དགོས་རེད། ཉིན་བཞིན་གང་ལྟར་ཐུན་བཞིའི་ཉམས་ལེན་དུ་འགྲོ་དགོས་པ་བཅས། བཞིན་པ་ནང་བཞིན་དུ་ཡང་ཆག་མེད་བྱེད་དགོས་པ་དེ་འདྲ་བཅས། དེ་ནས་ལོ་རིམ་གསུམ་པ་འདྲ་བ་བྱས་ན་སྙན་འགྲེལ་གྱི་བཅའ་གཞི་རེད། ལོ་རིམ་གསུམ་པ་སྙན་འགྲེལ་གྱི་བཅའ་གཞི་ལ་བོད་གཞུང་དེ་ལ་ཨ་ནི་བཀའ་བརྒྱུད་སྐོར་བཞི་བཅས། དེ་ནས་སྙན་བརྒྱུད་རྒྱས་འབྲིང་བསྡུས་གསུམ་བཅས་གཙོ་བོ་བྱས་ཏེ་གི་དེ་ནས་སྙན་བརྒྱུད་ཀྱི་སྐོར་མང་པོ་ཞིག་དེ་འདྲའི་གི་ཨ་ནི་བྱས་པ་རེད། དེ་ནས་བསགས་སྦྱང་དང་དེ་ཚོ་གི་ཨ་ནི་ག་རེ་བཞིན་པ་ནང་བཞིན་འགྲོ་སྟངས་དེ་ཨ་ནི་ལོ་རིམ་དང་པོ་དང་གཅིག་མཚུངས་བྱས། དེ་ནས་དེའི་ལོ་དེ་ལ་དམིགས་བསལ་ག་རེ་ཡོད་རེད་ད། ལོ་མཇུག་ཏུ་རྩ་རླུང་བཞག་རྒྱ། གཏུམ་མོའི་ཉམས་ལེན་ལ་རྩ་རླུང་བཞག་རྒྱ་ཨ་ནི་བསྡད་དགོས་པ་དེ་འདྲ་ཞིག་རེད། འོ་དེ་ནས་ལོ་རིམ་བཞི་པ་རེད། ལོ་རིམ་བཞི་པ་ཡེ་ཁྲིད་ཀྱི་བཅའ་གཞི་རེད། ད་དེ་ཡེ་ཁྲིད་ཀྱི་བཅའ་གཞི་འདྲ་བོ་ན་དཔེ་ཁྲིད་དེ་གཙོ་བོ་དེ་བོད་གཞུང་དེ་ག་རེ་བྱེད་དགོས་རེད་དེ། རྫོགས་པ་ཆེན་པོ་ཡེ་ཁྲིད་མཐའ་ཟེར། ད་ཨ་ནི་དཔེ་ཁྲིད་གནང་དགོས་ཡོད་རེད། དེ་ནས་ཨ་ནི་ཐུན་བཞིའི་ནང་བཞིན་འགྲོ་སྟངས་དེ་སྔ་མ་ནང་བཞིན་གྱི་ལོ་རིམ་དང་པོ་ནང་བཞིན་གྱི། ལོ་དེ་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས་ལོ་མཇུག་དེ་ལ་ཨ་ནི་ག་རེ་ཟེར་ན་སྨིན་མཚམས་ཀྱི་ཨ་ནི་ཞག་49འི་རིང་ལ་བཞུགས་དགོས་པ་དེ་འདྲ་ཅིག་རེད། གང་ལྟར་ལོ་བཞིའི་རིང་ལ་དེ་ཉི་མ་རེ་རེ་ལ་ཐུན་བཞི་རེ་དང་། ཨ་ནི་ཐུན་རེ་ལ་ཆུ་ཚོད་1་དང་ཕྱེད་ཀ་ཕྱེད་ཀ་བསྡོམས་ན་ཉི་མ་རེ་རེ་ལ་ཆུ་ཚོད་6་ལ་ཐུན་བཞུགས་དགོས་པ་དང་། དེ་ནས་ཐུན་གང་ལྟར་ཉི་མ་རེ་རེ་བཞིན་བཞིན་པ་ནང་བཞིན་སྔ་དྲོ་བསང་དང་ཆུ་གཏོར། ཕྱི་དྲོ་ཨ་ནི་ག་རེ་གསེར་དང་ལུས་སྦྱིན་འདི་ཨ་ནི་ཆག་མེད་དུ་བྱེད་དགོས་པ་དེ་འདྲ་ཞིག་ཆགས་བསྡད་རེད་ཟེར་རྒྱུ་དེ། དེ་ནས་ད་གང་ལྟར་སྒོམ་དེ་ད་སྒོམ་བཤད་གྲྭ་དང་བཤད་སྒྲུབ་འདུས་སྡེ་ཟེར་དུས་བཤད་གྲྭ་བ་དང་ཨ་ནི་སྒྲུབ་གྲྭ་བ་གཉིས་ཀྱི་སློབ་ཁྲིད་རྫོགས་ཚར་དུས། ཨ་ནི་སློབ་ཐུན་གྱི་ཆ་ནས་ང་ཚོས་སློབ་ཐུན་མཛད་སྒོ་དེ་དགོན་པའི་ནང་ག་རེ་ཞིག་སྤེལ་དགོས་པ་རེད་ཟེར་ན། དཔེར་ན་བཤད་གྲྭའི་སློབ་ཐུན་གྱི་མཛད་སྒོ་དེ་བཅས། སྒྲུབ་གྲྭའི་སློབ་ཐུན་གྱི་མཛད་སྒོ། གཞུང་ཆེན་ཟབ་སྦྱོང་གི་ཨ་ནི་སློབ་ཐུན་མཛད་སྒོ། གསོ་བ་རིག་པའི་ཨ་ནི་སློབ་ཐུན་མཛད་སྒོ་བཅས་མཛད་སྒོ་མི་འདྲ་བ་དེ་འདྲ་ཞིག་རེད། ད་མདོར་བསྡུས་ན་བསྡུས་བསྡུས་ཟེར་གྱི་ནས་བཤད་ན་དེ་འདྲ་ཞིག་རེད་དེ། དགེ་བཤེས་ཀྱི་དཔེར་ན་ཨ་ནི་མཛད་སྒོ་འདྲ་བོ་ཞིག་ན་བཀྲ་ཤིས་སྨན་རི་སྔོན་མ་གི་བོད་ཀྱི་བཀྲ་ཤིས་སྨན་རི་བའི་ལུགས་ཇི་བཞིན་གྱི་ནི་ཧོར་ཟླ་དང་པོའི་ཚེས་6་ནས་འགོ་བཙུགས་ཏེ་ཨ་ནི་ག་རེ་ན། འགོ་བཙུགས་ནས་ཚེས་15འི་བར་དུ་བརྩི་གི་ཡོད་རེད། མཛད་སྒོའི་ཐོག་ཨ་ནི་ག་རེ་ན་བྱེད་སྟངས་ཀྱི་དམིགས་བསལ་སྐུ་མགྲོན་གྱི་སྐད་བཏང་སྟངས་འདྲ་བ་ན་གཙོ་བོ་རང་གཞུང་ཆོས་རིག་ལས་ཁུངས་ཀྱི་མི་སྣ་གཙོས་པའི་དེ་ནས་འབྲེལ་ཡོད་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ཚོགས་སྡེ་ཁག་རེད། ཨ་ནི་དེ་ལ་སོགས་པའི་ཨ་ནི་གང་ལྟར་ཨ་ནི་གནད་ཡོད་མི་སྣ་དེ་ཚོ་ཨ་ནི་གདན་འདྲེན་ཞུས་པ་དེ་འདྲ་ཞིག་རེད། དེ་བྱེད་དུས་དེ་ནས་ཐོག་མར་བཀའ་རམས་པ་རྣམ་པ་བཅས་ཀྱིས་ཞལ་རྒྱུགས་ཕུལ་བ་བཅས་དེའི་གྲྭ་ཚང་གི་འདུས་སྡེ་རྒྱ་མཚོ་སྒོ་སུ་ཨ་ནི་ཞལ་རྒྱུགས་ཕུལ་བྱས་དེ་ཚར་བ་དང་ཨ་ནི་གང་ལྟར་དམ་བཅའ་བཞེས་བྱས། དམ་བཅའ་བཞེས་ནས་ཨ་ནི་དགེ་བཤེས་རྒན་རིམ་བཞིན་དུ་མར་རྟགས་གསལ་བཏང་བྱས་བསྡུས་གྲྭ་བར་དུ་འགོ་མཇུག་བསྡུས་གྲྭ་བར་དུ་ཨ་ནི་ཚང་མ་གི་ཨ་ནི་རྩོད་རྒྱུགས་ཨ་ནི་བྱས་ནས་ད་མཐར་ཨ་ནི་བཀྲ་ཤིས་ཀྱི་དམ་བཅའ་བཞག་རྒྱུ་དེ་རེད། དེ་ནས་བཀའ་རམས་པ་དེའི་མཇུག་དེ་ལ་བཀའ་རམས་པ་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་གནང་། དེ་ནས་དགེ་བཤེས་ཀྱི་ཁྲི་འདོན་མཛད་དགོས་པ་དེ་འདྲ་ཞིག་རེད། སྒྲུབ་ཐུན་འདྲ་བོ་ཞིག་ཡིན་ན་དཔེར་ན་སྒྲུབ་ཐུན་དང་གཞུང་ཆེན་ཟབ་སྦྱོང་གཉིས་ཀ་འདི་ན་གཅིག་པ་འདྲ་ཞིག་རེད། ད་འདི་ལ་དུས་ཚོད་འདྲ་བོ་ཞིག་ན་སློབ་ཐུན་གྱི་དུས་ཚོད་འདྲ་བོ་གཅིག་པ་འདྲ་ཞིག་རེད། དེ་གང་ཡིན་ཟེར་ན་ང་ཚོ་གི་ཧོར་ཟླ་12པའི་ཚེས་15་རེད། དེ་སྟོན་པ་སངས་རྒྱས་ཨ་ནི་འཁྲུངས་ཡུལ་གྱི་ཨ་ནི་འཁྲུངས་མཆོད་ཆགས་བསྡད་ཡོད་རེད་བ། དེ་ཉིན་མོ་དེ་ཡིན་དུས་དེ་ཉིན་མོ་རང་གྱིས་དེ་ལ་སྒྲུབ་གྲྭའི་སློབ་ཐུན་གྱི་མཚན་ཉིད་ལ་ག་རེ་རེད། གཤེན་གྱི་དགེ་སྦྱོར་བའི་མཚན་ཉིད་དེ་འདྲའི་ཅིག་འདྲ་བོ་ཆགས་བསྡད་ཡོད་རེད། དེ་རེད། ད་གང་ལྟར་འདི་ཡིན་གི་གང་ལྟར་ད་དགོན་པ་འདི་གི་ཨ་ནི་བཤད་སྒྲུབ་འདུས་སྡེ་གི་ཨ་ནི་སློབ་གཉེར་བྱེད་སྟངས་ཀྱི་རིམ་པ་ཆ་ཚང་ཞིག་ཨ་ནི་ངོ་སྤྲོད་གནང་བཞིན་པ་དེ་རེད། དེ་ནས་དེ་ད་གང་ལྟར་སློབ་སྦྱོང་དེ་ཚང་མ་སློབ་ཐུན་དེ་བྱས་ཚར་བའི་གཞུག་དེ་ལ་ད་ཨ་ནི་ག་རེ་ཟེར་ན་སློབ་ཐུན་པ་རྣམ་པ་བསྟན་པ་གི་ཨ་ནི་མཛད་འགན་བཞེས་ཕྱོགས་ཀྱི་སྐོར་ནས་ཞུ་བ་ཡིན་ན། སྤྱིར་ཨ་ནི་ག་རེ་ཟེར་ན་འདི་ནས་གཡུང་དྲུང་བོན་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་ནས་སློབ་མཐར་ཕྱིན་པའི་རྗེས་སུ། ད་ཨ་ནི་གཙོ་བོ་ཨ་ནི་དགོན་འདི་ན་ཨ་ནི་གཞུང་ཁྲིད་བྱས་ནས་བཞུགས་ཡ་གཅིག་བྱས། དེ་ནས་དེ་མིན་པའི་ཡང་འཛམ་གླིང་གང་སར་བཞུགས་པའི་ཨ་ནི་བོན་སྡེ་དང་ཚོགས་སྡེ་ཨ་ནི་གང་ལྟར་སོ་སོ་གི་རེ་སྐུལ་ག་རེ་གནང་བ་ནང་བཞིན་གྱི་ང་ཚོས་ཨ་ནི་ཐུགས་འདོད་སྐོང་དགོས་རེད། དཔེར་ན་བོད་ཀྱི་ས་ཆ་སྟོད་སྨད་བར་གསུམ་གྱི། དེ་ནས་རྒྱ་གར་གྱི། བལ་ཡུལ་གྱི། ཡོ་རོབ་ཀྱི། ཨ་རི། དེ་ནས་དེ་ལ་སོགས་པའི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཕྱི་རྒྱལ་ཁག་མང་པོ་ཞིག་ལ་ཡང་ཨ་ནི་དགོན་པ་ཁག་གི་མཁན་པོ་བྱས། ཨ་ནི་བཤད་གྲྭའི་སློབ་དཔོན་བྱས། དགེ་རྒན་བྱས། སྒྲུབ་གྲྭ་མཁན་པོ། ཨ་ནི་ཆོས་ཚོགས་ཀྱི་དབུ་འཛིན་ལ་སོགས། ཨ་ནི་དེ་ལ་སོགས་པ་མང་པོ་ཞིག་གི་སྟེང་ད་བསྟན་འགྲོའི་དོན་མཛད་བཞིན་དང་ཨ་ནི་མཛད་བཞིན་པའི་གནས་ཚུལ་དེ་འདྲ་ཞིག་རེད་ལགས་སོ། འོ་དེ་འདྲ་ཞིག་རེད། དེ་ནས་ད་གང་ལྟར་མཐའ་དོན་ཞུ་རྒྱུ་ཞིག་ལ་གང་ལྟར་ ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞིའམ་ལྔ་ཡང་ན་གཡུང་དྲུང་བོན་དང་བཅས་པ་གི་ཨ་ནི་གྲུབ་མཐའ་རང་རང་སོ་སོ་གི་ལུགས་བཞིན་ཨ་ནི་བྱེད་དགོས་པ་དང་། དེ་ཡང་རྗེ་རིན་པོ་ཆེ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་ག་རེ་གསུངས་པ་རེད་ཟེར་དུས། རང་ལྟ་ལ་མི་ཆགས་གཞན་ལྟ་ལ་མི་སྡང་བའི་སྒོ་ནས་གྲུབ་མཐའི་རྣལ་འབྱོར་བྱེད་པ་ནི་ཤེས་རབ་ཆེ་བའི་རྒྱུ་དང་དག་སྣང་སྦྱོང་བའི་ཐབས་ཁྱད་པར་ཅན་ཡིན་པས་དམ་པའི་ལུགས་སུ་འདོད་དོ་ཟེར་ནས་དེ་འདྲའི་གི་ཨ་ནི་གཅིག་གིས་གཅིག་ལ་ཨ་ནི་ག་རེ་ན་ཕན་ཚུན་ཨ་ནི་འདི་ཨ་ནི་དག་སྣང་སྦྱོང་བ་དེ་གལ་ཆེན་པོ་ཡིན་པ་དེ་འདྲའི་ཞིག་གསུངས་པ་རེད། དེ་ཡིན་དུས་དེ་ཨ་ནི་ག་རེ་ན་གང་ལྟར་ད་དུང་ཞུ་རྒྱུ་ཟིག་གི་དེ་འདྲའི་ཞིག་ཡིན། དེ་ནི་གང་ལྟར་དེ་རིང་འདིར་ཨ་ནི་བསགས་པའི་དགེ་ཚོགས་ཅི་མཆིས་པ་ཐམས་ཅད་ཨ་ནི་གོང་ས་ཡིད་བཞིན་ནོར་བུས་གཙོས་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་ཆོས་ཀྱི་གང་ན་སུ་བཞུགས་པ་རྣམས་ཀྱི་བསྐལ་པ་བརྒྱ་ཡི་བར་དུ་བརྟན་པའི་སྨོན་ལམ་དང་བཅས། སྨོན་ལམ་འདི་དག་གིས་ཐོབ་པར་གྱུར། ནད་མུག་མཚོན་སོགས་བསྐལ་པ་ཞི་བ་དང་། དཔལ་འབྱོར་བསོད་ནམས་ཕུན་སུམ་ཚོགས་པ་ཡིས། སངས་རྒྱས་བསྟན་པ་དར་ཞིང་རྒྱས་པ། སངས་རྒྱས་བསྟན་པ་རབ་དར་ནས། སེམས་ཅན་དཔལ་འབྱོར་ཕུན་སུམ་ཚོགས། ཡིད་བཞིན་ནོར་བུ་རྒྱ་མཚོ་ལྟར། དུས་རྣམས་རྟག་ཏུ་བཀྲ་ཤིས་ཤོག།